ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལ་ནས་ཅིག་སྦྱངས་ན་བསམ་སོང་། རྩ་བའི་ངེད་ཀྱི་དེ་ག་ལབ་རེད། ང་ཚོ་སློབ་སྦྱོང་ཡོད་མཁན་དེ་ཚོ་དང་ནམ་རྒྱུན་ནས་སྤྱི་ཚོགས་ནང་མགོ་ཚོས་མཁན་དང་ཁོང་ཚོ་བཤད་ཐུབ་ཐབས་མ་རེད། སྤུ་གུ་ལོ་ཆུང་བ་དེ་ཚོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ནི་ཡོད་རེད། རྡ་རམ་ས་ལ་ལ་ཡོད་རེད་ལ་ནི་ཧ་གོ་གོ་རེད་དེ། ཡིན་ནའི་འདི་ག་འདྲས་ཅིག་ཆགས་ཡོད། འདི་གང་དམིགས་བསལ་ཅིག་ཡང་ཨའི་ཌི་ཡ་མེད་མཁན་དང་མཉམ་དུ་ཡང་ལོ་རྒན་པ་ནང་ལ་ཡིན་ན་རེད། ང་དང་ང་འདྲ་བ་ཡང་དེ་འདྲས་མང་པོ་ཅིག་གི་ཉི་མ་ཡང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ན་ཅིག་ཡོད་རེད་དེ། ཡིན་ནའི་འདི་དམིགས་བསལ་གྱི་མགོ་ཡག་པོ་མ་ཚོས་ཡ་ཅིག་བཀའ་ཤག་ག་རེ་ཡིན། བཀའ་བློན་ག་རེ་ཡིན། སྤྱི་འཐུས་སུ་རེད། ཅིག་དམིགས་བསལ་གྱི་མགོ་ཡག་པོ་ཞེ་དྲག་ཚོས་ཀྱི་མི་འདུག་དེ་ཚོ་ལ་ཅིག་ང་ཚོ་བེ་སིག་ཅིག་འགྲེལ་བཤད་རྒྱག་ཐུབ་ན་བསམ་ནས་ཀྱི་རེ་བ་ཅིག་བྱས་ནས། ཨ་ནི་ང་ཚོ་དེ་ད་རིང་ཨ་ནི་སྐུ་ངོ་ཧོར་གཙང་འཇིགས་མེད་ལགས་དང་། ཨ་ནི་སྐུ་ངོ་དོན་གྲུབ་བཀྲ་ཤིས་ཁོ་རང་ལ་དྭགས་ནས་རེད། ཨ་ནི་སྐུ་ངོ་ཧོར་གཙང་འཇིགས་མེད་དང་ང་ཚོ་ནིའུ་ཡོག་ནས། ཁོ་རང་གཉིས་ལ་ང་ཚོ་གི་ད་རིང་དེ་ལ་དུས་ཚོད་ཅིག་བཏོན་ནས། ཨ་ནི་ཁོ་རང་གཉིས་ལ་ཁ་ལོ་ང་ཚོ་ལ་དུས་ཚོད་ཅིག་སྤྲད་རོགས་ཅིག་ལབ་ཡིན། ཁོ་རང་གཉིས་ཀྱིས་འགྲིག་གི་རེད་ལབ་ནས་ང་ཚོ་ལ་ཡིན་དང་ཡིན་ལབ་ནས་དེ་དུས་ཚོད་གནང་སོང་། ཨ་ནི་སྐུ་ངོ་ཧོར་གཙང་འཇིགས་མེད་ཆ་བཞག་ན་ཁོ་རང་སྔས་མ་ཨ་ནི་སྤྱི་འཐུས་བྱས་ཚར་རྒྱུ་ཅིག་རེད། ཨ་ནི་སྐུ་ངོ་དོན་གྲུབ་བཀྲ་ཤིས་ཆ་བཞག་ན་ཨ་ནི་ད་ལྟ་ལས་ཐོག་གི་སྤྱི་འཐུས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་འདྲས་ཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཌི་པཱརޓ་མེནཊ་གསུམ་ནང་ལ་དབྱེ་བ་ཕྱེ་ཡོད་རེད། ཌི་པཱརޓ་མེནཊ་གསུམ་ལབ་ན་དམངས་གཙོ་ཀ་བ་གསུམ་ལབ་དགོས་རེད། ད་ལྟ་ང་ཚོ་དམངས་གཙོ་ཀ་བ་གསུམ་ལབ་འདུག་འདི་ག་རེ་ལབ་དགོས་ལབ་ན་འདི་ཌི་པཱརޓ་མེནཊ་གསུམ་འདི་ལབ་དགོས་རེད། ཁག་གསུམ་འདི་ག་རེ་རེད་ལབ་ན། གཅིག་ང་ཚོ་བཀའ་ཤག་བྱས། གཉིས་པ་འདི་ཁྲིམས་ཞིབ་ཁང་རེད། ཨ་ནི་གསུམ་པ་འདི་ཨ་ནི་སྤྱི་འཐུས་ལྷན་ཁང་རེད། ད་འདི་ཚོ་གསུམ་སྒང་ལ་ཨ་ནི་ང་ཚོ་ག་ལབ་དགོས་རེད། མེན་བེ་སི་བྱས་ནས་ཌི་ཝའིཌ་བྱས་ཡོད་རེད། ང་ཚོ་འདི་དབྱེ་བ་ཕྱེ་ཡོད་རེད། ང་ཚོ་ལོགས་ཀ་ལོགས་ཀ་ཁག་གསུམ་ནང་ལ། ད་ད་རིང་ང་ཚོ་གི་ཨ་ནི་ཁག་གསུམ་ཆ་འདི་ང་ཚོ་གི་ཡོང་ས་མ་རེད་དེ། ཡིན་ནའི་ད་རིང་ང་ཚོ་གི་དམིགས་བསལ་གྱི་སྤྱི་འཐུས་འདི་ག་འདྲས་ཅིག་རེད། ཨ་ནི་སྤྱི་འཐུས་འདི་གི་ལས་འགན་ག་འདྲས་ཅིག་རེད། སྤྱི་འཐུས་འདི་ཁོང་ཚོ་ལ་དངུལ་ག་འདྲས་ཅིག་རག་དགོས་རེད། ཁོང་ཚོ་གི་ད་ལྟ་ལས་ཀ་ག་འདྲས་བྱེད་དགོས་རེད། ཕ་གི་སྤྱི་འཐུས་རྒྱུན་ལས་འདི་ཚོ་ག་འདྲས་གདམ་དགོས་རེད། འདི་ཚོ་སྒང་ལ་ང་ཚོ་གི་ཨ་ནི་ཅིག་སྐད་ཆ་དྲིས། ཨ་ནི་སྤྱི་འཐུས་འདི་ག་འདྲས་བྱས་ནས་འགོ་བརྩམས་རེད། ག་དུས་འགོ་བརྩམས་རེད། ཨ་ནི་ད་ལྟ་ཆ་ལ་ག་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་མི་མང་གི་བསམ་ཚུལ་ག་འདྲས་འགྲོ་བཞིན་ཡོད་རེད། ད་ལྟ་ཆ་ལ་དེ་འདྲའི་ཅིག་སྒང་ལ་ང་ཚོ་གིས་ད་མགོ་ཚོས་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་རིང་ང་ཚོ་ཨ་ནི་དམངས་གཙོ་ཀ་བ་གསུམ་ནང་ནས་གལ་ཆེ་ཤོས་གཅིག་ཨ་ནི་སྤྱི་འཐུས་འདི་སྒང་ལ་སྤྱི་འཐུས་ལྷན་ཁང་འདི་ག་འདྲས་སེ་ཆགས་རེད། འདི་སྒང་ལ་ང་ཚོ་ལྟ་ཡ་ཡིན། དེ་རིང་གི་ང་ཚོ་སྐུ་མགྲོན་དང་པོ་འདི་སྐུ་ངོ་འཇིགས་མེད་ལགས་ཡིན། སྔས་མ་སྐུ་ངོ་འཇིགས་མེད་ལགས་ཁོ་རང་ད་ལྟ་སྤྱི་འཐུས་བྱེད་མྱོང་མཁན་ཅིག་རེད། དེ་ཡིན་དུས་ང་ཚོ་གིས་ད་རིང་སྐུ་ངོ་འཇིགས་མེད་ལགས་ལ་དེ་འདྲས་ཅིག་ག་ལབ་དགོས་རེད། གོ་སྐབས་གནང་བ་འདི་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨོ་ལགས་སོ། ད་དེ་རིང་འདི་ད་ང་ཚོ་ས་གནས་ནིའུ་ཡོག་ལ་གནས་གཞིས་གནང་མཁན་གྱི་ད་ལྷུན་གྲུབ་ལགས་བྱས། ཨ་ནི་བསྟན་འཛིན་ཉི་འབུམ་ལགས་བྱས། ད་ཁོང་ཚོ་ཁག་ཅིག་གིས་ཨ་ནི་ད་ད་ལོ་ང་ཚོ་སྤྱི་འཐུས་དང་ད་སྲིད་སྐྱོང་དང་འདི་འདྲའི་ལ་སོགས་པ་གི་ད་ཁོའི་འོས་བསྡུ་དེ་འགོ་ཚུགས་ཡོང་པའི་ཁ་ཐུག་དེ་ལ་ཨ་ནི་ཅིག་ཡང་མི་མང་གི་ངོས་ནས་ད་བོད་མི་མང་སྤྱི་འཐུས་ཅིག་གི་ཨ་ནི་འགན་ཁུར་དང་། ཐོབ་ཐང་དང་། དབང་ཚད་དང་ཆ་རྐྱེན་ལ་སོགས་པ་དེ་འདྲ་དང་འབྲེལ་བྱས་ནས་ཨ་ནི་མི་མང་ལ་ཅིག་གོ་རྟོགས་སྤེལ་ཡག་གི་ཆེད་དུ་ད་དེ་འདྲའི་གི་ཅིག་ངོ་སྤྲོད་ཅིག་གནང་ན་ཟེར་ནས་དེ་འདྲའི་གི་རེ་བ་གསུང་གི་འདུག་དེ་སོང་ཙང་ཨ་ནི་ངས་དེ་དང་ལེན་ཞུས་བྱས། ད་དེ་རིང་འདི་བ་ལ་ཁོང་ཚོ་རྣམ་པ་གི་དྲི་བ་བདུན་ཅིག་འདུག་ཨ་ནི་འདི་ཚོ་རེ་རེ་ལ་ཨ་ནི་དྲི་བ་རེ་རེ་ལ་ད་ང་རང་གིས་གང་ཤེས་ཚོད་ཀྱིས་ལན་ཅིག་ཕུལ་ཐུབ་ཡག་གི་ཨ་ནི་འབད་བརྩོན་ཞུ་གི་ཡིན། ལགས་སེ། ཨ་ནི་ད་ང་ཚོ་ད་རིང་གི་སྐུ་མགྲོན་གཉིས་པ་དེ་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ཁོ་རང་ཡིན། ཨ་ནི་སྐུ་ངོ་དོན་གྲུབ་བཀྲ་ཤིས་ཆ་བཞག་ན་ཨ་ནི་ཁོ་རང་ད་ལྟ་ང་ཚོ་སྤྱི་འཐུས་ལས་ཐོག་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ད་ལས་ཐོག་སྤྱི་འཐུས་ཡིན་པའི་ཆ་ནས་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་རེད། སྤྱི་འཐུས་ཀྱི་ད་ལྟ་འགན་དབང་སྐོར་རེད། སྤྱི་འཐུས་རྒྱུན་ལས་སྐོར་དང་ཕྱོགས་བཞུགས་སྤྱི་འཐུས་ཀྱི་ཁྱད་པར་ག་རེ་རེད། ཕྱོགས་བཞུགས་སྤྱི་འཐུས་ཀྱི་ལས་ཀ་ག་རེ་བྱེད་དགོས་རེད། སྤྱི་འཐུས་རྒྱུན་ལས་རྣམ་པས་ཀྱི་ནམ་ཞག་རྒྱུན་དུ་ལས་ཀ་ག་རེ་བྱེད་དགོས་རེད། དེ་དང་འབྲེལ་བའི་གི་ད་སྤྱི་འཐུས་ཀྱི་ཁྱབ་ཚད་ག་རེ་རེད་ལ་སོགས་པའི་གི་ད་དྲི་བ་མང་པོ་ཞིག་ང་ཚོ་བཏང་ནས་འགྲིག་གི་འདུག་གས་ཟེར་སྐད་ཆ་དྲིས་པ་རེད། ཨ་ནི་ངའི་གི་ངོས་ནས་ད་ཁྱེད་རང་གི་ཀུན་སློང་བཟང་པོ་རེད་བསམ་གི་འདུག་དེ་མི་མང་གི་གོ་རྟོགས་ཀྱི་སླད་དུ་ཡིན་གསུང་གི་ཡོད་རེད། དེ་ནང་གོ་རྟོགས་ད་མང་དག་ཞིག་གནང་ཡོད་རེད། ད་ཡིན་ནའི་དེ་ཡང་མང་དྲགས་ཡ་ཟེར་མཁན་མེད་རེད་བསམ་གི་འདུག་བརྙན་འཕྲིན་འདིའི་བརྒྱུད་ནས་ཡང་ག་ལ་གང་འཚམ་ཅིག་དེ་སྔ་མ་མཁྱེན་པ་ཅིག་མང་པོ་ཅིག་ཡང་མཁྱེན་པ་ཡིན་ན་ཡག་པོ་རེད་བསམ་བསམ་གི། ཨ་ནི་ངས་ག་བའི་ངང་ནས་ངས་གང་ཤེས་པ་དེ་ངས་ལན་འདེབས་ཞུ་གི་ཡིན། ཨ་ནི་སྐུ་ངོ་ད་དྲི་བ་དང་པོ་དེ་འདི་རེད་ཤག་ཐོག་མར་སྤྱི་འཐུས་ལྷན་ཁང་འདི་ག་འདྲས་བྱས་ནས་དབུ་འཛུགས་ཞུས་པ་རེད་དམ། སྤྱི་འཐུས་ལྷན་ཁང་འདི་ད་དུང་ག་དུས་འགོ་བཙུགས། སྐུ་ངོ་འདི་སྒང་ལ་ང་ཚོ་འགྲེལ་བཤད་ཞིག་གནང་རོགས་གནང་། ད་སྤྱི་འཐུས་དེ་ཐོག་མར་བཙུགས་ཡ་དེ་སྤྱི་ལོ་1959་ལོ་གི་ ཨ་ནི་ཟླ་བ་12པ་གི་ནང་ལ་བོད་ཆོལ་ཁ་གསུམ་སྐྱ་སེར་དབྱེར་མེད་ཀྱི་མི་མང་རྣམས་གནས་མཆོག་རྡོ་རྗེ་གདན་ལ་འཛོམས་བྱས་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་པ་རེད། བརྟན་བཞུགས་བསྟར་འབུལ་ཞུས་ནས་ན་ཀན་མཐུ་མོ་ཆེ་ཟེར་ཡ་དེ་མཐའ་ཞབས་ཀྱུ་མཐུ་རེད། མཐུ་མོ་ཆེ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་འདི་ཟེར་གི་ཡོད་རེད། ད་དེ་སྔོན་མ་གི་ཡི་གེ་རྙིང་པ་ཅིག་རེད། ན་ཀན་མཐུ་མོ་ཆེ། ད་ཚང་མ་གིས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་ཐོག་ལ་ཤར་བསྐྱོད་བྱེད་གི་ཡིན་ཟེར་ཡ་གི་དེ་འདྲའི་གི་མནའ་སྐྱེལ་ཐོ་བཙུགས་དམ་བཅའ་བཞག་ནས། དེ་འདྲའི་གི་ཚུགས་པའི་སྐབས་ཐོག་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་མུ་མཐུད་ནས་ང་ཚོ་སྔོན་མ་ནང་བཞིན་ཅིག་ཕ་ཤུལ་བུ་འཛིན་གྱིས་ཨ་ནི་གཞུང་གི་སྲིད་འཛིན་ཡ་ལ་སོགས་པ་ད་འདི་འདྲའི་གི་གནས་སྟངས་དེ་ད་ཡོང་གི་མ་རེད། ང་ཚོ་འགྱུར་བ་བཏང་ཡ་གི་དུས་ཚོད་སླེབས་ཚར་བ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁྱོད་ཚོ་གིས་ད་ས་གནས་ཁག་ག་ས་ག་བ་གི་བོད་མི་དེ་ཚོ་གིས་འགན་འཁྱེར་བྱས་ནས། ཨ་ནི་ཅིག་སྤྱི་བའི་ངོ་ཚབ་ཡོང་ཡ་གི་མི་དེ་འདྲ་ཨ་ནི་མཚན་བྱང་དེ་ཡར་འཁྱེར་ཤོག་ཟེར་ཏེ་དེ་འདྲའི་བཀའ་གནང་པ་བྱས་ནས། སྤྱི་ལོ་1960ཐམ་པ་གི་ལོ་འགོ་དེ་ཡ་ལ་དེ་མཚན་བྱང་དེ་ཡར་ཕུལ། སྤྱི་ལོ་1960ལོ་གི་ཟླ་བ་9པ་ཡར་མར་ནས་བཟུང་སྟེ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས་བསྩལ་བྱས་ནས། ད་བོད་མི་མང་སྤྱི་འཐུས་ལྷན་ཁང་ད་མ་རེད་དེ། གང་ལྟར་བྱས་ན་སྤྱི་འཐུས་གི་འགོ་ཚུགས་ཡ་དེ་དེ་འདྲའི་ཅིག་གི་གནས་ཚུལ་གི་འོག་ལ་ཚུད་པ་རེད། ད་ང་ཚོ་འདིའི་ཐོག་ནས་བོད་པ་གི་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་ལ་གནང་པ་ཡིན་ཟེར་དེ་ཞུས་བསྡད་ཀྱི་ཡོད་པ་དེ་རྒྱུ་མཚན་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ད་ལུང་པ་གཞན་ཚང་མ་གིས་དམངས་གཙོ་དམངས་གཙོ་ཟེར་མཁན་དེ་མི་མང་དཀྱུས་མ་དེ་ཚོ་གིས་ཤ་དང་ཁྲག་དང་ཚེ་སྲོག་ལ་བརྗེ་པོ་བརྒྱབ་ནས་རྩོད་ལེན་བྱས་ནས་ཐོབ་ཀྱི་ཡོད་པ་དེ་འདྲ་ཡིན་དུས། ང་ཚོ་དབུ་ལ་བཞུགས་མཁན་གྱི་འགོ་ཁྲིད་དེ་གིས་ཨ་ནི་དམངས་གཙོ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་མི་མང་ལ་མར་སྐུལ་མ་གནང་ནས་དེ་འདྲ་ཡོང་ཙང་། ཨ་ནི་ཅིག་ད་གསོལ་རས་གནང་པ་རེད་ཟེར་ནས་བཀའ་མོལ་ཞུ་གི་ཡོད་པ་དེ་ཁོ་གནས་ཚུལ་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་འཐུས་ལྷན་ཁང་ལྷན་ཁང་ཟེར་ཡ་དེ་གཞུང་བཙན་བྱོལ་བོད་གཞུང་གི་ཡིག་ཆ་དང་དེ་འདྲ་གི་ཐོག་ནས་བལྟས་པ་ཡིན་ན། ལྷན་ཁང་ཟེར་ཡ་དེ་སྤྱི་ལོ་1966ལོ་ལ་ཨ་ནི་སྤྱི་འཐུས་ལྷན་ཁང་དེ་ད་ཟུར་དུ་བཙུགས་པ་རེད། དེ་བར་དུ་སྤྱི་འཐུས་ལྷན་ཁང་ཟེར་ཡ་ཅིག་ཡོད་མ་རེད། སྤྱི་འཐུས་རྣམ་པ་ཚོ་ད་དེའི་བར་དུ་ལ་བརྒྱུད་རིམ་མང་པོ་ཕྱིན་པ་རེད། ད་སྦེ་ལ་ཀོ་པི་སོགས་འདྲ་བོ། ད་མོན་གྷོ་ཏྲེ་སོགས་འདྲ་བོ། དེ་འདྲ་གི་གཞིས་ཆགས་ཆེ་ཁག་རྣམ་པ་ཚོའི་ནང་ལོགས་ལ་ཨ་ནི་སྒར་འཐུས་ཟེར་ཡ། ད་མི་གསུམ་བསྐོ་བཞག་བྱེད་ཡ་ལ་སོགས་པ་དེ་འདྲ་གི་བརྒྱུད་རིམ་མང་པོ་བྱུང་ཡོད་རེད། དེ་ནས་སྤྱི་འཐུས་དབུས་ལ་ཡོང་མཁན་གྱི། ད་རྡ་རམ་ས་ལ་ལ་ཡོང་མཁན་གྱི་སྤྱི་འཐུས་རྣམ་པ་དེ་ཚོ་ལྷན་ཁང་ཁག་གི་ནང་ལ་ཆ་བགོས་བརྒྱབ་ནས། ཉི་མ་རེ་རེ་གི་ད་ལྷན་ཁང་གི་ནང་གི་ལས་ཀ་བྱེད་སྟངས་དེ་ཚོ་ལ་ཅིག་ལྟ་རྟོག་བྱེད་མཁན་སོགས་འདྲ་བོ། སློབ་སྟོན་བྱེད་མཁན་སོགས་འདྲ་བོ། ད་དེ་འདྲ་གནང་བྱས་ནས། 1966གི་ལོ་དེ་ལ་ཨ་ནི་བོད་མི་མང་སྤྱི་འཐུས་དེ་ཟུར་དུ་བཙུགས་ནས། ཟུར་དུ་བཙུགས་ནས། ད་ལས་ཁུངས་ཟུར་དུ་བཙུགས་པ་དེ་ནས་བཟུང་སྟེ་ཁོ་སྤྱི་འཐུས་ལྷན་ཁང་ཟེར་ཡ་དེ་གི་ཐ་སྙད་དེ་ད་དུ་བ་ནས་ཐོགས་ཡོད་རེད། ད་གང་ལྟར་བྱས་ན་གནས་སྟངས་འདྲ་བོ་དེ་འདྲ་རེད། ད་དེའི་ཐོག་ནས་ཁོ་བརྒྱུད་རིམ་འདྲ་བོ་དེ་མང་པོ་ད་རིམ་པ་ཁག་ཅིག་བྱུང་ཡོད་རེད། ད་སྤྱི་འཐུས་ལྷན་ཁང་དེ་66ལོ་ལ་བཙུགས། སྤྱི་ལོ་1991གི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཅིག་འགྱུར་བ་རླབས་ཆེན་པོ་ཅིག་གཏང་དགོས་འདུག་ཟེར་ཏེ་གསུང་སྐུལ་གནང་པ་ལ་བརྟེན་བྱས་ནས། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་རྒྱུན་རིང་པོ་ལ་དེ་ཟིན་བྲིས་བརྒྱབ། ཨ་ནི་དེ་འདྲ་བྱས་ནས་ད་1991ལོ་ད་ལྟ་གི་ད་བོད་མི་མང་སྤྱི་འཐུས་གྲོས་ཚོགས་ཟེར་ཡ་ད་འདི་གི་ལམ་ལུགས་འདི་ཚུགས་བྱས་ནས། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་དེ་46ལ་སྤར། ཆོལ་ཁ་རེ་རེ་ལ་སྤྱི་འཐུས་10་10་གཏན་འབེབས་བྱས། ཆོས་བརྒྱུད་རེ་རེ་ལ་སྤྱི་འཐུས་གཉིས་གཉིས། ཨ་ནི་དེའི་སྐབས་དེ་ལ་ཕལ་ཆེར་ཡོ་རོབ་ལ་སྤྱི་འཐུས་གཉིས། བྱང་ཨ་མེ་རི་ཁ་ལ་སྤྱི་འཐུས་གཅིག། དེ་ནས་ཐད་ཀའི་སྤྱི་འཐུས་གསུམ། དེ་འདྲ་བྱས་ནས་ད་གང་ལྟར་བྱས་ན་སྤྱི་འཐུས་46། ཨོ་དེ་འདྲ་བྱས་ནས་ད་གང་ལྟར་བྱས་ན་དམངས་གཙོ་གི་འཐུས་སྒོ་ཚང་བ། ཨ་ནི་ཅིག་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ལ་ཆགས། ཨོ་ད་དེ་འདྲ་བྱས་ནས་ད་ཁོ་འཐུས་སྒོ་ཚང་བ་དེ་ཁོ་འཕེལ་རིམ་འདྲ་བོ་དེ་དེ་འདྲའི་གི་བརྒྱུད་རིམ་ཁ་ཤས་ཅིག་བྱུང་ཡོད་རེད་བསམ་གྱི་འདུག། ལགས་སོ། ཨ་ནི་སྐུ་ངོ་ད་འདིའི་དྲི་བ་དེ་སྐུ་ངོ་དོན་གྲུབ་ལགས་རེད་ཤག། ཨ་ནི་སྤྱི་འཐུས་ཀྱི་གྲངས་ཚད་དང་དུས་ཡུན་ག་ཚོད་ཡོད་རེད། ཨ་ནི་གླ་ཆ་ག་ཚོད་རག་གི་རེད་ཟེར། འདི་རེད་ཤག། ཨ་ནི་སྤྱི་འཐུས་ཀྱི་ག་ལབ་དགོས་རེད། གྲངས་ཀ་ག་ཚོད་ཡོད་རེད། སྤྱི་འཐུས་ག་ཚོད་ཡོད་རེད། ད་ལྟ་ང་ཚོ་ལ་ཨ་ད་ཆ་ལ་སྤྱི་འཐུས་ག་ཚོད་ཡོད་རེད། ཨ་ནི་སྤྱི་འཐུས་དེ་ཚོ་གི་དུས་ཡུན་ག་ཚོད་རྒྱུ་ཌུ་རེ་ཤན་ལོ་ག་ཚོད་རིང་ག་ལ་ང་ཚོ་ལས་ཀ་བྱེད་དགོས་རེད། ཨ་ནི་སྤྱི་འཐུས་དེ་ཚོ་ལ་གླ་ཆ་ག་ཚོད་རག་དགོས། གླ་ཆ་སེ་ལ་རི་ག་ཚོད་རག་དགོས་རེད། དེ་སྒང་ལ་ཁ་གསལ་བོ་ཅིག་སྐུ་ངོ་ད་ལྟ་ག་འདྲ་ཡོད་རེད། དེ་སྒང་ལ་ཅིག་གསུང་རོགས་བྱེད་སྐུ་ངོ་། ད་ང་ཚོ་ད་ལྟ་སྤྱི་འཐུས་ཀྱི་གྲངས་ཚད་སྐོར་ཞུས་པ་ཡིན་ན་45ཡོད་རེད། ཆོལ་ཁ་གསུམ་ནས་10་10་30། ཨ་ནི་ཆོས་ལུགས་རེ་ནས་གཉིས་གཉིས་བྱས་40། ཨ་ནི་ཨ་རི་ནས་གཉིས། ཡུ་རོབ་ནས་གཉིས། ཨ་ཧྥུ་ཨེ་ཤི་ཡ་ཨོ་སི་ཀྲེ་ལི་ཡ་ནས་གཅིག་བྱས་ནས་ཁྱོན་བསྡོམས་45ཡོད་རེད་ཞུ་གི་ཡིན། ད་ཁོང་ཚོའི་གི་ད་དུས་ཡུན་ག་ཚོད་རེད་ལབ་པ་ཡིན་ན་ལོ་ཧྲིལ་བོ་ལྔ་ཚང་བ་དང་སྤྱི་འཐུས་དེ་འཁུར་དགོས་རེད་ཞུ་བ་དེ་རེད། ད་གསུམ་པ་དེ་གླ་ཆ་ག་ཚོད་རེད་ཟེར་དེ་རེད། ད་གླ་ཆའི་སྐོར་ལ་ཞུས་པ་ཡིན་ན་ང་ཚོ་ཡིན་ན་ད་ཕོགས་ཞུ་དགོས་རེད་པ། སྤྱི་འཐུས་ཆ་ཚང་ལ་སྤྱི་འཐུས་45ཆ་ཚང་ལ་ཕོགས་ཟེར་ནི་ག་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་མཚན་དོད་ཟེར་བཞིན་རེད་པ། ཨོ་ནོ་རེ་རམ་ཞུ་དགོས་རེད་བ། ད་མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཨ་ནི་མི་མང་གི་ངོ་ཚབ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་གུས་ཞབས་ཀྱི་ཐོག་ནས་ཨ་ནི་མཚན་བསྟོད་ཟེར་བྱས་ནས་རྒྱལ་བ་གོང་མ་སྟོང་གཉིས་གཉིས་ཟླ་བ་རེ་ལ་ཕུལ་གྱི་ཡོད་རེད། ད་མི་མང་པོ་ཅིག་གིས་ད་སྤྱི་འཐུས་ཀྱི་གླ་ཆ་ཟླ་བ་གཅིག་ལ་སྒོར་སྟོང་ཕྲག་གཉིས་རེད་ཟེར་ལབ་རེད། དེ་སྐད་ཆ་གང་ཡང་མ་རེད། ད་སྤྱི་བཏང་སྤྱི་ཡོངས་ཀྱི་སྤྱི་འཐུས་བྱས། དེ་ནས་ད་ལྟ་ང་ཚོའི་གི་རྒྱུན་ལས་རྣམ་པ་ཚོ་ཡིན་པ་ན་ཨ་ནི་རྒྱུན་དུ་ལས་ཁུངས་ལ་ཕེབས་བྱས་ནས་ལོ་རྟག་པར་སྲི་ཞུ་བའི་ལས་བྱེད་ནང་བཞིན་གྱི་ལོ་གང་འཚམ་ཕ་གི་ཕྱག་ལས་གནང་གི་ཡོད་དུས་ཙམ་པ་འདི་ལ་ཡང་ཕོགས་དང་དེ་ནང་བཞིན་གྱི་མཐུན་རྐྱེན་ལས་ཤག་ལ་སོགས་པ་ན་ཆ་ཚང་ཞིག་ཏུ་ཡོད་རེད། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་གོ། འདི་རྗེས་ཀྱི་དྲི་བ་འདི་ཧོར་གཙང་འཇིགས་མེད་ལགས་རེད་ཤག་ཨ་ནི་སྐུ་ངོ་ལགས། ཨ་ནི་སྤྱི་འཐུས་བཙུགས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར། སྐུ་ངོ་ད་སྤྱི་འཐུས་ང་ཚོ་བཙུགས་དགོས་པའི་དམིགས་ཡུལ་དང་ཨ་ནི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་མིན་འདི་སྒང་ལ་སྐུ་ངོ་ཅིག་འགྲེལ་བཤད་གནང་རོགས་གནང་སྐུ་ངོ། ད་སྤྱི་འཐུས་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ང་ཚོ་མང་གཙོ་གི་ལམ་ལུགས་དེ་ལ་ཨ་ནི་ཁོ་ད་མང་གཙོ་གི་ཀ་བ་གསུམ་ཟེར་གི་ཡོད་རེད། ཀ་བ་གསུམ་ཟེར་ཡ་དེ་ཁྲིམས་བཟོ་མཁན་གི་ཀ་བ་གཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་ཁོ་སྤྱི་འཐུས་ཡིན་དགོས་གི་རེད། འདི་ནི་ཁྲིམས་དེ་བཟོས་ཚར་བའི་གཞུག་པོ་དེ་ལ་ཨ་ནི་ཁྲིམས་དེ་ལག་ལེན་བསྟར་མཁན་གྱི་སྡེ་ཚན་གཅིག་ཡོད་རེད། དེ་གཞུང་གི་ཀ་བ་དེ་རེད། ད་ཁྲིམས་ཀྱི་དགོངས་དོན་ལ་འགྲེལ་བཤད་རྒྱབ་སྟངས་དང་། ཁྲིམས་ལུགས་ཀྱི་དགོངས་དོན་ནང་བཞིན་གྱི་ལག་ལེན་ཏག་ཏག་བསྟར་ཐུབ་དང་མ་ཐུབ་ལ་སོགས་པ་གི་ཁྲིམས་དང་འབྲེལ་བའི་དོན་དག་ཡོངས་སུ་རྫོགས་པ་དེ་ཁོ་ཁྲིམས་ཁང་གིས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་མང་གཙོ་ཀ་བ་གསུམ་དེ་གི་ཨ་ནི་ད་དབྱིན་ཇིའི་གི་ནང་ལོགས་ལ་ཨ་ནི་checks and balances ཟེར་ཡ་དེ་གི་ཨ་ནི་ཁོང་ཚོས་དབང་ཆ་ཆ་བགོས་རྒྱབ་ཡ་དེ་ད་གང་ལྟར་བྱས་ན་དབང་ཆ་གཞུང་གཅིག་གི་དབང་ཆ་དེ་100ཐམ་པ་ཡོད་པ་དེ་ཨ་ནི་བརྒྱ་ཆ་33ལྷག་ཟིག་དུམ་བུ་གསུམ་ལ་བགོས་བྱས་ནས་གཅིག་གཅིག་གཅིག་ལ་རྦད་དེ་དབང་ཚད་དམིགས་བསལ་དང་ཐོལ་པ་གང་མེད་པ་བྱས། འོ་ད་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་སྤྱི་འཐུས་དེ་ཚུགས་པ་རེད་ཟེར་ནས་སྐད་ཆ་གཅིག་བཤད་ན་དེ་འགྲིག་གི་འདུག་ཕྱོགས་གཞན་གཅིག་ནས་སྤྱི་འཐུས་ཟེར་ཡ་དེ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ན། མི་མང་མི་གཅིག་གི་མི་རེ་ངོ་རེ་གི་སོ་སོ་གི་མི་གཅིག་གི་དད་པ། ཡིད་ཆེས། བརྩེ་དུང་ལ་སོགས་པ་ལྷན་སྐྱེས་ཀྱི་མི་གཅིག་གི་སེམས་ཀྱི་ནང་ལ་ཚོར་བ་ག་རེ་ཡོད་པ་དེ་ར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 ེ་ཁྲིམས་ཀྱིས་ཁག་ཐེག་བྱེད་ཀྱི་ཡོད་པ་དེ་འདྲའི་གི་ལམ་ལུགས་གཅིག་གི་མིང་ལ་དམངས་གཙོ་ཟེར་ན་ཁོ་ཏག་ཏག་ཆགས་ཀྱི་ཡོད་རེད། ང་གཅིག་མི་གཅིག་ལ་དགའ་སོང་པ་ཡིན་ན་ང་འདིའི་ཐོག་ལ་བརྩེ་བ་ཡོང་གི་འདུག་ང་དགའ་གི་འདུག་ཟེར་ན་ཁྲིམས་ཀྱིས་དེ་ངོས་ལེན་བྱས་པ་མ་ཚད་པ་གཅིག་ལ་དེ་དང་མཉམ་དུ་ཁྱོད་མི་ཚེ་སྐྱེལ་ཡག་གི་ཐོབ་ཐང་དེ་ཁྲིམས་ཀྱིས་སྤྲད་ཀྱི་ཡོད་རེད། དེ་ཨ་ནི་ང་ལྷ་གཅིག་ལ་དད་པ་བྱེད་ཀྱི་འདུག་ང་ཆོས་ལུགས་གཅིག་ལ་ང་ཡིད་ཆེས་ཡོང་གི་འདུག་དད་པ་སྐྱེ་གི་འདུག་ལབ་ཡོད་ན་དེ་ལ་ཁྲིམས་ཀྱིས་ངོས་ལེན་བྱས་པ་མ་ཚད་པ་གཅིག་ལ་དེ་ལ་ཁྲིམས་ལུགས་ཀྱིས་ཁག་ཐེག་བྱས་ནས་ཁྱེད་རང་གི་མི་ཚེ་གང་ཚང་ལ་ཆོས་དེ་ལ་དད་པ་བྱེད་ཆོག་ཡག་གི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ཙང་། ཨ་ནི་ཅིག་དམངས་གཙོ་གི་ལམ་ལུགས་ཟེར་ཡ་དེ་ད་ཅིག་འགྲོ་བ་མི་གཅིག་གི་རང་བཞིན་ལྷན་སྐྱེས་ཀྱི་ཡོད་པའི་ད་ཚོར་བ་དང་བརྩེ་དུང་དང་མངོན་འདོད་དང་རེ་བ་དང་ཡོངས་སུ་རྫོགས་པ་དེ་ཁྲིམས་ལུགས་ཀྱིས་ཁག་ཐེག་དང་སྲུང་སྐྱོབ་བྱེད་མཁན་གྱི་དེ་ལམ་ལུགས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཁོང་ཚོ་གི་འདོད་པའི་མི་གཅིག་འདིའི་མི་དེ་ང་ཚོའི་ངོ་ཚབ་ལ་བསྐོས་བཞག་པ་ཡིན་ན་འདི་སོང་ནས་བོད་སྤྱི་པ་ལ་ཕན་ཐོགས་ཡ། མི་མང་ལ་ཕན་ཐོགས་ཡ། ཁྱིམ་ཚང་ལ་ཕན་ཐོགས་ཡ། ང་སྒེར་བ་གི་མངོན་འདོད་དེ་སྒྲུབ་ཐུབ་ཡ་གི་ཨ་ནི་མི་གཅིག་ཆགས་ཀྱི་རེད་བསམ་བསམ་གི་ཡིད་ཆེས་ཡོང་མཁན་གི་མི་དེ་འདྲ་བསྐོས་ཡོང་ནས་དེ་གི་ཨ་ནི་མི་མང་གི་ངོ་ཚབ་བྱས་ནས་ལས་ཀ་བྱེད་གི་བཅུག་གི་ཡོད་པ་དེ་ད་ཨ་ནི་སྤྱི་འཐུས་བསྐོ་ཡ་གི་ད་རྒྱུ་མཚན་གཙོ་བོ་དེ་དེ་ཆགས་ཡོད་རེད་བསམ་གི་འདུག་ལགས་སེ། ཐུགས་རྗེ་གནང་སྐུ་ངོ། སྐུ་ངོ་འདི་རྗེས་ལ་དྲི་བ་འདི་སྐུ་ངོ་དོན་གྲུབ་ལགས་རེད་ཤག་ཨ་ནི་ས་གནས་སྤྱི་འཐུས་དང་སྤྱི་འཐུས་རྒྱུན་ལས་ཀྱི་གོ་དོན་གང་ཡིན་ནམ་ཟེར་འདི་སྐུ་ངོ་གསལ་བོ་ཅིག་གསུང་རོགས་བྱེད་སྐུ་ངོ། ད་ལྟ་ང་ཚོ་དེ་ས་གནས་སྤྱི་འཐུས་དང་སྤྱི་འཐུས་རྒྱུན་ལས་ཀྱི་གོ་དོན་གང་ཡིན་ནམ་ཟེར་འདུག་སྤྱིར་ན་ང་ཚོ་གི་ཐ་སྙད་ས་གནས་ཟེར་ནས་བེད་སྤྱོད་བྱེད་ཀྱི་མ་རེད། ཕྱོགས་བཞུགས་སྤྱི་འཐུས་ཟེར་ལབ་ཀྱི་རེད། ཕྱོགས་བཞུགས་སྤྱི་འཐུས་ཟེར་དུས་ད་སྤྱི་འཐུས་ནས་ང་ཚོ་45འདི་འཛམ་གླིང་ཡུལ་གྲུ་གང་ས་གང་ནས་འདུག་སེ་ཕེབས་ཀྱི་ཡོད་རེད། དེ་ནང་ནས་11གཅིག་ད་གཏན་དུ་ཕ་ག་ལོ་གང་འཚམ་ཕ་ག་ལ་ལས་ཁུངས་ལ་བཞུགས་པའི་ཐོག་ནས་ཕྱག་ལས་གནང་གི་ཡོད། དེ་མིན་སྤྱི་འཐུས་གཞན་པ་34དེ་ཨ་ནི་སོ་སོ་ཕྱོགས་ག་ནས་ཕེབས་པ་ཡིན་པ་ན་ཨ་ནི་ས་གནས་ད་ག་ལ་ཕེབས་པའི་ཐོག་ནས་ཕྱག་ལས་ཡོད་དུས་ཡོད་པ་རེད། ཚོགས་འདུ་རེད། ད་ག་ནང་བཞིན་གྱི་ཚོགས་ཆུང་གི་ཕྱག་ལས་གནང་ཡིན་པ་ན་རེད། དེ་ནས་ཕྱོགས་བསྐྱོད་ཀྱི་ད་གཞུང་འབྲེལ་གྱི་ལས་འགུལ་ཐོག་ནས་ཕེབས་དུས་ཕེབས་པ་རེད། མ་ཕེབས་དུས་མང་ཆེ་རེད་བ་ཅིག་སོ་སོ་གི་ས་གནས་ལ་བཞུགས་པའི་ཐོག་ནས་ཨ་ནི་རང་ནུས་གང་ལྕོགས་ཀྱིས་ད་སོ་སོ་གི་གནས་དུས་དེ་ལ་ཕན་པའི་གི་ཕྱག་ལས་གནང་ཡ་དང་འགན་འཁུར་ཡ་དེ་འདུག་སེ་གནང་གི་ཡོད་རེད། དེ་ཚོ་ལ་ཕྱོགས་བཞུགས་སྤྱི་འཐུས་ཞུ་གི་ཡོད་རེད། ཕྱོགས་ལ་བཞུགས་བསྡད་ན་ཕྱོགས་བཞུགས་སྤྱི་འཐུས་བྱས། ད་དེ་ནས་རྒྱུན་ལས་ཟེར་ལབ་ཡོད་འདུག་ད་རྒྱུན་དུ་ནས་ལས་ཁུངས་ལ་ཕེབས་ནས་ཕྱག་ལས་གནང་མཁན་ལ་ཨ་ནི་རྒྱུན་ལས་ཞུ་དགོས་རེད་ལོ། ཐུགས་རྗེ་ཆེ། ཨ་ནི་འདིའི་རྗེས་ཀྱི་དྲི་བ་དེ་ཡང་ང་ཚོ་སྐུ་ངོ་འཇིགས་མེད་ལགས་ལ་ཡིན། ཨ་ནི་སྤྱི་འཐུས་ཞེས་པའི་ཚིག་གི་གོ་དོན་ལ་འགྲེལ་བཤད་གནང་རོགས་ཟེར། སྐུ་ངོ་སྤྱི་འཐུས་ལབ་ཡ་དེ་ཚིག་འདི་གི་དོན་དག་ག་ལབ་དགོས་རེད། དེ་སྐུ་ངོ་འགྲེལ་བཤད་ཞིག་གནང་རོགས་བྱེད་སྐུ་ངོ། ད་སྤྱི་ཟེར་ན་སྤྱི་ཡོངས་ཟེར་ཡ་དང་སྤྱི་པ་ཟེར་ཡ་དེ་རེད། འཐུས་ཟེར་ན་འཐུས་མི་ཟེར་ཡ་དེ་རེད། འཐུས་མི་ཟེར་ཡ་དེ་འཐུས་ཟེར་ཡ་དེ་གི་ཨིན་ཇི་གི་ཐོག་ལ་representative་ཟེར་ཡ་དེ་ཅིག་ཚབ་བྱེད་ཀྱི་ཡོད་པ། འོ་དེ་ལ་ཟེར་གྱི་ཡོད་རེད། ད་སྤྱི་བཏང་གི་འཐུས་ཟེར་ཡ་གི་ཡི་གེ་ཁོ་རང་ལ་དོན་དག་ཁ་ཤས་ཡོད་རེད། ཁོ་དེ་འདྲའི་གི་ད་འཐུས་གི་རེད། དེ་གི་འགྲིག་གི་རེད་ཟེར་ཡ་གི་དེ་གི་ཚིག་གཅིག་ཡོད་རེད་དེ། སྤྱི་འཐུས་ཟེར་དུས་ཙམ་པ་ལ་མི་མང་སྤྱི་པ་གི་ངོ་ཚབ་མཚོན་མཁན་གི་མི་གཅིག་འོ་དེ་ལ་ཨ་ནི་ཁོ་སྤྱི་འཐུས་ཟེར་ནས་སྐད་ཆ་བཤད་ན་འགྲིག་གི་ཡོད་རེད། ད་སྤྱི་བཏང་སྤྱི་འཐུས་ཟེར་ཡ་དེ་ངས་གོང་དུ་ཞུས་པ་དེ་རེད། སྤྱི་འཐུས་ཟེར་ཡ་དེ་མི་སྒེར་བ་རེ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 ་ཁང་ཁྲི་གཅིག་གི་སྤྱི་འཐུས་གཅིག་བསྐོ་གི་ཡོད་ན། སྤྱི་འཐུས་དེ་ཁང་ཁྲི་དེ་གི་རྫོང་དེ་གི་འོག་ལ་ཡོད་མཁན་གི་མི་མང་དེ་ལ་ཡིད་ཆེས་ཡོད་མཁན་མངོན་འདོད་ཡོད་མཁན་གི་མི་མང་ངོ་རེ་མི་རེ་ངོ་རེ་གི་འཐུས་མི་བྱེད་ཐུབ་གི་ཡོད་པ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་དེ། ད་སྤྱི་འཐུས་ཟེར་ན་གལ་ཡོད་མ་རེད། གང་ཡིན་ཟེར་ན་ཁོ་དེ་འདྲ་བསྐོས་ཚར་བའི་གཞུག་པོ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་གི་ཐོག་ལ་སོང་ན་ཁོ་མི་མང་ཡིན་ནོ་ཅོག་གི་ངོ་ཚབ་བྱས་ནས་དེ་གི་ལས་དོན་བྱེད་གི་ཡོད་དུས་ཙམ་པ་ལ་དེ་ལ་སྤྱི་འཐུས་ཟེར་ནས་ཐ་སྙད་དེ་བཏགས་ན་མ་འགྲིག་པ་གལ་ཡོད་མ་རེད་བསམ་གི་འདུག་ལགས་སེ་ཐུགས་རྗེ་གནང་སྐུ་ངོ། དེ་དྲི་བ་དེ་སྐུ་ངོ་འཇིགས་མེད་ལགས་རེད་ཤག་སྤྱི་འཐུས་ཀྱི་ལས་འགན་དེ་ག་རེ་ག་རེ་རེད་ས་སྐུ་ངོ། སྤྱི་འཐུས་ལ་ལས་འགན་གཙོ་བོ་ག་རེ་ག་རེ་ཡོད་རེད། དེ་སྒང་ལ་སྐུ་ངོ་འགྲེལ་བཤད་ཞིག་ཡག་པོ་ཞིག་རྒྱག་རོགས་བྱེད། ལས་འགན་ཟེར་ཡ་དེ་ད་སྤྱི་འཐུས་ཀྱི་ལས་འགན་ཟེར་ཡ་དེ་ཅིག་ཨ་མེ་རི་ཁ་དང་དབྱིན་ཇིའི་ལུང་པ་ལ་སོགས་པ་གི་ད་ཅིག་མང་གཙོ་མཚན་དང་ལྡན་པ་གི་ལུང་པ་འདི་ཚོ་གི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་འགྲོ་སྟངས་དེའི་ཐོག་ལ་ང་ཚོ་མཚུངས་པ་ཡོད་རེད། དེ་ཚོ་མ་འདྲ་བ་དེ་འདྲ་ཡོད་རེད། ད་གང་ལྟར་བྱས་ན་ཡིན་ན་ཡང་རྩ་བའི་ཆ་ནས་ང་ཚོ་ཤེས་དགོས་ཡ་དེ། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཧ་ཅང་ཆུང་ཆུང་ཅིག་རེད། གཞན་དབང་སྟབས་བསྟུན་གྱི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་གི་ལམ་ལུགས་དེ་ཨ་ནི་ཁོ་དམངས་གཙོ་གི་ལམ་ལུགས་ཡིན་དུས་ཙམ་པ་ལ། འདིའི་གི་འགྲོ་སྟངས་དེ་ཨ་རི་དང་མཐུན་པ་མང་པོ་ཅིག་ཡོད་རེད། ཨ་ནི་དབྱིན་ཇིའི་ལུང་པ་གི་Parliamentary System་གྲོས་ཚོགས་ཀྱི་ལམ་ལུགས་ཀྱི་འགྲོ་སྟངས་དང་མཐུན་པ་ཡོད། མཐུན་ས་མང་པོ་ཅིག་ཡོད་རེད། རྒྱ་གར་གྱི་ལམ་ལུགས་དང་མཐུན་ས་མང་པོ་ཅིག་ཡོད་རེད། དེ་བྱེད་དུས་སྤྱི་འཐུས་ཀྱི་ལས་འགན་ཟེར་ཡ་དེ་ད་ད་ལྟ་གི་ང་ཚོ་བཙན་བྱོལ་བོད་མིའི་སྤྱི་འཐུས་ཀྱི་ལས་འགན་ཟེར་ཡ་དེ་ངས་བསམ་པ་བྱས་པ་ཡིན་ན་སྤྱི་འཐུས་དེ་ལ་ལས་འགན་གལ་ཆེན་པོ་གསུམ་ཡོད་རེད་བསམ་གྱི་འདུག་ད་དང་པོ་དེ་ཁོ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་བཟོ་དགོས་པ་བཙན་བྱོལ་བོད་མིའི་ཁྱབ་ཁོངས་མ་ལག་དང་བཅས་པ་གི་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་ཁོ་ཚད་དང་ལྡན་པ་ཅིག་བཟོ་བ་དེ་ཡིན་གཅིག་མིན་གཅིག་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ནང་ནས་ཁྲིམས་བཟོས། དེ་བཟོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཁྲིམས་བཟོ་ཡ་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ལྟེ་བ་གཅིག་རེད། ད་ལས་འགན་གལ་ཆེ་ཤོས་གཉིས་པ་དེ་གང་རེད་ཟེར་ན། བཙན་བྱོལ་བོད་མིའི་ག་རེ་ཟེར་དགོས་རེད། སྒྲིག་འཛུགས་ཁྱབ་ཁོངས་མ་ལག་དང་བཅས་པ་གི་ལོ་རེ་རེ་གི་དངུལ་རྩིས་བཀའ་འཁྲོལ་ག་ཚོད་ཅིག་བཏང་གི་རེད། ཨ་ནི་ཅིག་དེ་གི་དབང་ཚད་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་ལ་ཡོད་རེད། ད་དཔེ་ཆ་བཞག་པ་ན་ཤེས་རིག་ལས་ཁུངས་ཀྱིས་ད་ལོ་གི་ལོ་དེ་ལ་ཨ་ནི་སློབ་གྲྭ་ཁག་ཡོངས་སུ་རྫོགས་པ་དང་ལས་བྱེད་དང་ཨ་ནི་ཁང་གླ་ལ་སོགས་པ་ད་ཡོངས་སུ་རྫོགས་པ་གི་འདིའི་ཐོག་ལ་དངུལ་དཔེ་ཆ་བཞག་ན་སྒོར་མོ་འབུམ་སྟོང་ཕྲག་གཅིག་དགོས་འདུག་ཟེར་ནས་དེ་འཁྱེར་ཡོང་པ་ཡིན་ན། སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ་འཆར་རྩིས་ཚོད་དཔག་ཚོགས་ཆུང་ཟེར་ཡ་གི་སྒྲིག་འཛུགས་ཆུང་ཆུང་ཅིག་ཡོད་རེད། དེ་གིས་ཞིབ་འཇུག་བྱས། ཞིབ་འཇུག་བྱས་ནས་ཨ་ནི་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་ཟེར་ཡ་དེ་འདྲའི་གི་ཁོང་ཚོ་གི་བསམ་ཚུལ་གི་སྙན་ཐོ་ཅིག་འཁྱེར་ཡོང་གི་རེད། འདི་ཡོངས་སུ་རྫོགས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཟླ་3་པ་གི་ཚོགས་བཞིན་པའི་གི་འདི་གི་ཐོག་ལ་འཁྱེར་ཡོང་པ་ཡིན་ན་ཨ་ནི་མི་མང་གི་འཐུས་མི་46་དེ་གི་འདིའི་ཐོག་ལ་བགྲོ་གླེང་བྱས་ནས་མཐའ་གཞུག་དེ་ལ་དངུལ་འདི་འདྲ་ཅིག་བཀའ་འཁྲོལ་བཏང་ཆོག་གི་འདུག་ཟེར། དངུལ་འདི་འདྲ་ཅིག་དགོས་ཀྱི་མི་འདུག་ཟེར་ཡ་གི་དེ་གི་དབང་ཚད་ཡོངས་སུ་རྫོགས་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། དེ་གལ་ཆེ་ཤོས་ཅིག་རེད། ད་གསུམ་པ་དེ། ཡིག་ཐོག་ལ་བསྐོ་བཞག་བྱས་བཞག་པ་གི་ཡོད་མ་རེད། ཡོད་མ་རེད་དེ། ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཁོ་བཙན་བྱོལ་གྱི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ཕྱོགས་འགལ་ཚོགས་པ་དང་ཅིག་ག་རེ་ཟེར་དགོས་ཀྱི་རེད་ད། ཆབ་སྲིད་ཀྱི་ཚོགས་པ་མང་པོ་ཡོད་པའི་གི་ཨ་ནི་ཅིག་ཚོགས་པ་ཅིག་བཟོས་པ་ཡིན་ན་ཁོ་རྙོག་དྲ་ཚ་རོགས་དང་དཀའ་ངལ་ཆེན་པོ་ཡོང་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ལ་ཨ་ནི་ཅིག་ད་གྲོས་ཚོགས་དེ་ལ་ཕྱོགས་འགལ་ཚོགས་པ་ཡོད་མ་རེད། གྲོས་ཚོགས་ཀྱི་གཅིག་མ་གཏོགས་ཡོད་མ་རེད། དེ་མེད་དུས་ཙམ་པ་ལ་དེ་གི་ལས་འགན་ཐོལ་པ་ཅིག་ག་འདྲ་འཁྱེར་དགོས་ཀྱི་ཡོད་ཟེར་ན། གཞུང་དེ་ཨ་ནི་ཅིག་ད་དཔེ་ཆ་བཞག་ན་ཨ་རི་གི་ག་རེ་ཟེར་དགོས་རེད། ལམ་ལུགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཆབ་སྲིད་ཀྱི་ཚོགས་པ་གཙོ་བོ་གཉིས་རེད། ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་རེད། ད་སྤྱི་མཐུན་ཚོགས་པ་གི་དབང་ཆ་བཟུང་གི་ཡོད་ན། ཨ་ནི་ག་རེ་ཟ་དམངས་གཙོ་ཚོགས་པ་གི་ད་དེའི་གི་ལས་ཀ་བྱེད་སྟངས་དེ་འགྲིག་གི་ཡོད་དང་མེད་དེ་ལ་དུས་ནས་དུས་སུ་ཁོ་བདའ་འདེད་བྱས། སྟངས་འཛིན་བྱས། ཐེར་འདོན་བྱས། སྐྱོན་བརྗོད་བྱས་ལ་སོགས་པ་བྱེད་ཡག་གི་དེ་འདྲ་གི་བྱ་ར་བྱེད་ཡག་གི་ཡིན་གཅིག་མིན་གཅིག་ཅིག་དགོས་ཀྱི་ཡོད་རེད། དེ་བྱེད་དུས་བཙན་བྱོལ་བོད་གཞུང་གི་ ཨ་ནི་ལས་ཀ་བྱེད་སྟངས་དང་དངུལ་བཏང་སྟངས་དང་དབང་ཆ་བེད་སྤྱོད་བཏང་སྟངས་དང་དེ་ཚོའི་ཐོག་ལ་ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་དེ་བྱེད་དུས་ཙམ་པ་ལ་ད་ཁོ་དེ་ལས་འགན་གསུམ་པ་བཟོ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁོ་ཅིག་ཕྱོགས་འགལ་ཚོགས་པ་ད་ཆགས་ཐུབ་ཀྱི་མ་རེད་དེ། ད་གང་ལྟར་བྱས་ན་གཞན་དག་གི་ཁོ་ཆབ་སྲིད་ཀྱི་ཚོགས་པ་མང་པོ་མེད་ཙང་། གཞུང་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཁང་གིས་གཞུང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སྟངས་འཛིན་མ་བྱས་པ་ཡིན་ན། གཞུང་གི་དབང་ཆ་བེད་སྤྱོད་ལོག་པ་བཏང་ཡ་དང་། ཨ་ནི་ཅིག་དངུལ་བེད་སྤྱོད་ལོག་པ་བཏང་ཡ་ལ་སོགས་པ་གི་དོན་དག་མང་པོ་ཅིག་བྱུང་པ་ཡིན་ལ། དེ་ལ་ལྟ་རྟོག་བྱེད་མཁན། ཞུ་དག་གཏོང་མཁན། སྟངས་འཛིན་བྱེད་མཁན་གྱི་ཚོགས་སྡེ་གཞན་གང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཨ་ནི་འདི་གི་ལས་ཀ་དེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་གང་ལྟར་བྱས་ན་བོད་མི་མང་སྤྱི་འཐུས་ཀྱི་ལས་འགན་ལྟེ་བ་དེ་འདི་གསུམ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་དྲི་བ་འདི་སྐུ་ངོ་དོན་གྲུབ་ལགས་རེད་ཤག་ཨ་ནི་སྐུ་ངོ་སྤྱི་འཐུས་ཀྱི་དབང་ཚད་དང་ཨ་ནི་ཁྱབ་ཁོངས་ག་འདྲ་ཅིག་རེད་ཟེར། སྐུ་ངོ་འདི་སྒང་ལ་ཁ་གསལ་པོ་ཅིག་གནང་རོགས་གྱིས། ད་ད་ལྟ་ང་ཚོ་དེ་སྤྱི་འཐུས་ཀྱི་དབང་ཚད་དང་ཁྱབ་ཚད་ག་འདྲ་རེད་ཟེར་དེ་རེད་བ། ད་དོན་དག་འདི་སྒང་ལ་ངས་ཞུ་གི་ཡིན། ད་ལྟ་ཚིག་འདི་ད་ལྟ་དབང་ཚད་ཟེར་མཁན་མ་རེད། ང་ཚོའི་གི་ཐ་སྙད་དེ་ང་ཚོ་བེད་སྤྱོད་འགན་དབང་གི་ཐོག་ནས། སྤྱི་འཐུས་ཀྱི་འགན་དབང་འདི་ད་དོན་དག་ཆེན་པོ་གཉིས་སྒང་ལ་དབང་ཚད་སྒང་ལ་ལབ་ཡ་ནི་གཉིས་སླེབས་ཀྱི་འདུག་ཁྲིམས་བཟོ་དང་དངུལ་རྩིས་གཏན་འབེབས་བྱེད་ཡ་གཉིས་དེ་སྐོར་ལ། ད་ཁྲིམས་བཟོ་ཟེར་དུས་ཙམ་པ་ལ་ད་བཅའ་ཁྲིམས་རིན་པོ་ཆེ་བཟོ་ཡ་དེ། ཡང་ན་གཏན་ལ་ཕབ་ཡ་དེ། དེ་ཁྲིམས་བཟོ་ཡ་དེ་རེད། ཁྲིམས་སྒྲིག་གཞི་ཆ་ཚང་སྤྱི་འཐུས་ཀྱིས་བཟོ་ཡ་དབང་ཚད་ཡོད་རེད་ཞུ་གི་ཡིན། ཡང་འདི་ནས་དུས་ཚོད་ལ་དཔག་པའི་དགོས་མཁོ་བྱུང་སོང་ན་ཡང་འདི་སྣོན་འཕྲི་སྤོར་གཅོག་ཟེར་ན་ཡང་ན་འགྱུར་བ་གཏང་དགོས་ཡ་ཆགས་པ་ཡིན་ན་དེ་དབང་ཚད་དེ་ཆ་ཚང་སྤྱི་འཐུས་ལ་ཡོད་རེད་ཞུ་གི་ཡིན། དོན་དག་གཉིས་པ་དེ་ད་མི་མང་གི་དངུལ་ག་ཚད་ཡོད་པ་ཡིན་ན། དངུལ་རྩིས་གཏན་འབེབས་ཟེར་ན་དངུལ་ག་ཚད་ཡོད་པ་ཡིན་ན་དེ་ལས་འཆར་རྣམ་གྲངས་འཛིན་སྐྱོང་གི་ཐོག་བཟོ་དགོས་རེད། ལས་འཆར་བཟོས་པའི་ཐོག་ནས་ད་འདི་དངུལ་དེ་བཏང་ཡ་དེ་ད་ག་ས་གཅོག་ཆ་བྱེད་དགོས་ཡོད་ན་རེད། སྤར་ཆ་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། འདི་འོས་པ་ཡོད་དམ་འོས་པ་མི་འདུག་པས། དེ་ཚང་མ་ཨ་ནི་ཞིབ་འཇུག་བྱས་པའི་ཐོག་ནས་མཐའ་མའི་གི་དངུལ་རྩིས་གཏན་འབེབས་དེ་སྤྱི་འཐུས་ཀྱིས་བྱེད་ཡ་དེ་དབང་ཚད་ཆ་ཚང་ཡོད་རེད། དེ་སྤྱི་འཐུས་ཀྱིས་གཏན་འབེབས་བྱས་ནས་སྤྱི་འཐུས་ཀྱི་བཀའ་འཁྲོལ་མེད་པ་དེ་ཨ་ནི་མི་མང་གི་དངུལ་སྒོར་མོ་གཅིག་ཡང་ད་ལྟ་འཛིན་སྐྱོང་གིས་བཏང་ཆོག་གི་ཡོད་མ་རེད་ཟེར་དུ་ཞུ་ཡ་ཡིན། འཛིན་སྐྱོང་གི་ངོས་ནས་ནི་སྤྱི་འཐུས་ལ་འགན་འཁུར་ཡ་དང་ལན་འདེབས་བྱེད་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་རྩིས་རྒྱག་ཞུ་དགོས་ཡ་དེ་ཡང་ཁོ་རང་གི་འགན་ཅིག་ཆགས་ཀྱི་ཡོད་རེད། སྤྱི་འཐུས་ཀྱི་དེ་ཚོ་ཚང་མ་ལ་ཡིན་པས་ན་ད་ལྟ་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ད་དཔེ་མཚོན་དུ་གཅིག་ཞུས་པ་ཡིན་ན་ད་གང་ས་ཅི་ཐད་ནས་ཁྲིམས་བཟོས་པ་ཡིན་ན་ཁྲིམས་ཚང་མའི་ནང་ལ་མ་ཚུད་ས་གང་ཡང་ཡོད་མ་རེད། ད་དཔེ་མཚོན་གཅིག་གཉིས་ཞུས་པ་ཡིན་ན་བཀའ་བློན་བསྐོ་བཞག་བྱེད་པའི་སྐབས་ལ་ཡིན་པ་ན་སྤྱི་འཐུས་ཀྱི་འོས་དང་མ་འོས་དེ་ཐག་ཚང་མ་སྤྱི་འཐུས་བྱེད་ཡ་ལ་དབང་ཚད་ཡོད་རེད། བྱེད་ཡང་བྱེད་འོས་རེད་དེ་གཅིག་ཞུ་ཡ་ཡིན། ད་ལྟ་སྐབས་རེ་སྐབས་རེ་སྟབས་མ་ལེགས་པ་བྱུང་བའི་གནས་ཚུལ་རེ་བྱུང་བ་ཡིན་ན། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་གང་ཚང་འཕོ་འགྱུར་བཏང་ཡ་གི་དེ་དབང་ཚད་ཡང་འདི་བརྒྱ་ཆ་2་ལོངས་པ་ཡིན་ན་དེ་འདྲའི་ཡང་དབང་ཚད་ཡོད་རེད། ད་དབང་ཚད་ཟེར་ན་རེད། འགན་དབང་གི་ཐོག་ནས་ཞུས་ན་དོན་དག་དེ་འདྲ་ཞིག་རེད་ཞུ་གི་ཡིན། ད་ཁྱབ་ཚད་ཀྱི་གནས་ཚུལ་ལྟ་བུ་ཞིག་ཞུས་པ་ཡིན་པ་ན་ཁྱབ་ཚད་དེ་བཅའ་ཁྲིམས་རིན་པོ་ཆེ་དེ་ཁྱབ་ཚད་ཀྱི་དེ་བོད་གཞིས་བྱེས་གཉིས་ལ་ཐུགས་ཁྱབ་པའི་གནས་ཚུལ་རེད། ཡིན་པས་ན་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ད་ཡང་སྙོབ་དང་མ་སྙོབ་དེ་ཡོང་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་བོད་ནང་ད་སྙོབ་དང་མ་སྙོབ་ཡོང་བསྡད་ཀྱི་ཡོད་རེད། ད་ཁྱབ་ཚད་ཀྱི་གནས་ཚུལ་འདྲ་བོ་ཅིག་ད་ངས་ཤེས་པ་ལ་དེ་འདྲ་ཞིག་རེད་ཞུ་གི་ཡིན། དེ་བྱས། ལགས་སེ། ཐུགས་རྗེ་གནང་། ཨ་ནི་འདི་དྲི་བ་འདི་སྐུ་ངོ་དོན་གྲུབ་ལགས་རེད་ཤག་ཨ་ནི་སྤྱི་འཐུས་རྒྱུན་ལས་འདེམས་ཚུལ་ག་འདྲ་བྱས་ནས་གདམ་དགོས་རེད་ཟེར། ཨ་ནི་ཌུ་རེ་ཤན་དུས་ཚོད་ག་ཚོད་ཅིག་རིང་ག་ལ་ཨ་ནི་རྒྱུན་ལས་འདི་བསྡད་དགོས་རེད་ཟེར། སྐུ་ངོ་འདི་སྒང་ལ་ཁ་གསལ་པོ་ཞིག་གནང་རོགས་བྱེད་སྐུ་ངོ། ད་ད་ལྟ་སྤྱི་འཐུས་རྒྱུན་ལས་འདེམས་ཚུལ་དང་དུས་ཡུན་སྐོར་དང་ང་ཚོ་སྐད་ཆ་ཅིག་བཤད་བསྡད་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཀྱི་འདེམས་ཡག་ལ་དེ་ད་སྤྱི་ཡོངས་ཀྱི་དེ་འདྲ་གང་ཡང་ཡོད་མ་རེད། ག་རེ་ཟེར་ན་སྤྱི་འཐུས་རྒྱུན་ལས་ཀྱི་ས་མིག་11་དེ་གཏན་འབེབས་ཡོད་རེད། ཆོལ་ཁ་གསུམ་ལ་གཉིས་གཉིས་བྱས་ནས་དྲུག་ཨ་ནི་ཆོས་ལུགས་ལྔ་ལ་རེ་རེ་བྱས་ནས་11་དེ་གཏན་འབེབས་རེད། ད་འདེམས་ལུགས་ཟེར་དུས་ད་ཆོལ་ཁ་ནང་ཁུལ་གྱི་ནང་ནས་ཆོལ་ཁ་རེ་ལ་ས་མིག་ག་རེ་ཟེར་དགོས་རེད། སྤྱི་འཐུས་ལྔ་ལྔ་ཡོད་དུས་ཆོལ་ཁ་རེ་ལྔ་དེའི་ནང་ནས་མི་གཉིས་དེ་ལོ་རེ་རེ་ནང་སུ་ཞུགས་མ་ཞུགས་ཟེར་ན་ནང་ཁུལ་གྱི་གོ་བསྡུར་བྱས། ཡང་ན་དེ་ནས་ནི་འོས་འཕེན་བྱས་པའི་ཐོག་ནས་འདུག་ཞུ་དགོས་རེད། ཆོས་ལུགས་ཁག་ནི་གཉིས་མ་གཏོགས་མེད་དུས་གཅིག་ད་ངེས་པར་དུ་ཞུ་དགོས་དུས་ན་རིམ་པས་རིམ་པས་ཞུ་དགོས་ཡོད་ནི་རེད། ཁོང་ཚོ་གོ་བསྡུར་གནང་པའི་ཐོག་ནས་11་དེ་ད་འདེམས་ཡག་འདྲ་བོ་དེ་ཆོལ་ཁ་ནང་ཁུལ་དང་ཆོས་ལུགས་ནང་ཁུལ་དུ་འདུག་སེ་གནང་གི་ཡོད་རེད། དེ་ཅིག་ཞུ་ཡས། ད་དུས་ཡུན་ག་ཚོད་རེད་ཟེར་ཡ་དེ། དུས་ཡུན་འདྲ་བོ་འདི་ན་ལོ་རེ་རེ་ནང་ན་བསྐྱར་ཞིབ་བྱེད་དགོས། ལོ་རེ་རེ་ནས་ད་ལྟ་སྤྱི་འཐུས་གཉིས་དེ་མུ་མཐུད་གནང་གི་ཡིན་པས། ཡང་ཕྱིས་སུ་ད་ལོ་གཉིས་གནང་བས་ན་ལོ་རྗེས་མ་གཉིས་གནང་གི་ཡིན་པས། འདི་ནི་མུ་འདི་ང་ཚོ་བརྗེ་པོ་རྒྱག་གི་རྒྱག་གི་ཡང་ན་སྐབས་རེ་སྐབས་རེ་ཡང་ཁོམ་མ་ཁོམ་གང་ཟེར་ན་ང་ཚོ་འབོད་སྐུལ་ཞུས་པའི་དོན་དག་ད་ཁོམ་ཞུ་རོགས་བྱས་འབོད་སྐུལ་ཞུས་པའི་གི་ལམ་དེ་འདྲ་ཡོད་རེད། ཨ་ནི་ཡང་མང་པོ་ཞུ་མཁན་ཡོད་པས་ན་ཨ་ནི་དེ་ཡ་ཁ་སོ་འོས་འཕེན་པའི་ཐོག་ནས་འདུག་སེ་ཞུ་དགོས་རེད་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། དྲི་བ་འདི་སྐུ་ངོ་འཇིགས་མེད་ལགས་ལ་རེད་ཤག་ཐོག་མར་སྤྱི་འཐུས་ཀྱི་གྲུབ་ཆ་ དང་གྲངས་ཚད་དེ་ག་འདྲ་བྱས་ནས་གཏན་འབེབས་གནང་བ་རེད་ཟེར། ཨ་ནི་ང་ཚོ་ད་ལྟ་སྤྱི་འཐུས་ཀྱི་ད་སྐུ་ངོ་ཧ་གོ་བ་རེད། ད་ཡིན་ནའི་དེ་མི་མང་ཚོ་ལ་ཡིན། སྤྱི་འཐུས་ཀྱི་གྲུབ་ཆ་ལབ་དུས་ང་ཚོ་ད་ལྟ་ཆོལ་ཁ་གསུམ་ནས་དེ་འདྲའི་གཅིག་10་10་བདམས་ཡ་དང་། ཨ་ནི་ཡོ་རོབ་ཨ་རི་ཁག་ནས་གཉིས་འདུག་བྱས་ནས་ཚང་མ་བསྡོམས་ནས་45་ཆགས་ཀྱི་འདུག་བ། དེ་གྲུབ་ཆ་དེ་ག་འདྲས་བྱས་ནས་ང་ཚོ་སྔས་མ་བེ་སི་ག་རེ་སྒང་ལ་ཆ་བཞག་ནས་ང་ཚོ་གི་ག་ལབ་དགོས་རེད། གཏན་འབེབས་བྱེད་རྒྱུ་རེད་པས། དེ་སྒང་ལ་ཨ་ནི་སྐུ་ངོ་གིས་འགྲེལ་བཤད་ཁ་གསལ་པོ་ཞིག་གནང་རོགས་གྱིས། ལགས་སོ། ད་དེ་སྔོན་མ་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་སྤྱི་ལོ་1960་ཐམ་པ་ལོ་ནས་ཨ་ནི་91་གི་བར་གྱི་ཨ་ནི་སྤྱི་འཐུས་དེ་ཚོ་གི་ད་གྲངས་ཚད་དང་། ཨ་ནི་སྤྱི་འཐུས་ཀྱི་ཡོང་ཁུངས་དང་། སྤྱི་འཐུས་ཀྱི་ཕྱག་ལས་གནང་བའི་གི་ད་དེ་གི་ལོ་རྒྱུས་དང་། འདི་ཚོ་ཚང་མ་ཁོ་གཅིག་མཚུངས་ཡོད་མ་རེད། མཚམས་མཚམས་ལ་དཔེ་དེ་སྤྱི་འཐུས་ཀྱི་ལས་ཀ་བྱེད་ཡག་གི་དུས་ཚོད་དེ་ཧ་ཅང་ཐུང་ཐུང་བྱས། ཨ་ནི་ཅིག་ད་འཐུས་མི་གི་ཡོང་སྟངས་ལ་སོགས་པ་ད་ངས་གོང་དུ་ཞུས་པའི་གི་ད་སྒར་འཐུས་ཟེར་ལ་སོགས་པ་དེ་འདྲའི་གི་རྣམ་པ་སྣ་ཚོགས་ཐོག་ནས་ཡོང་གི་ཡོད་རེད། སྤྱི་ལོ་1991་ལོ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱས་ནས་ད་དེའི་སྐབས་དེ་ལ་ཨ་ནི་ད་ཆོལ་ཁ་རེ་ནས་སྤྱི་འཐུས་10་10་དགོས་འདུག་སྤྱི་འཐུས་30་ཐམ་པ་རེད། དེ་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་གི་ད་འདི་ལྔ་ལ་ཆོས་བརྒྱུད་རེ་རེ་ལ་ཨ་ནི་འཐུས་མི་གཉིས་གཉིས་བྱས་10་ཐམ་པ་རེད། 40་ཐམ་པ་རེད། ད་དེའི་ཐོག་ལ་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་གཉིས་བྱས། བྱང་ཨ་མེ་རི་ཁ་གི་སྤྱི་འཐུས་གཅིག་བྱས། རྒྱལ་བ་རིན་པོ་ཆེ་གི་ཐད་ཀའི་གི་སྤྱི་འཐུས་གསུམ་བྱས། ད་46་དེ་འདྲ་བྱས་པ་རེད། ད་འདི་ཚོ་ཡོངས་སུ་རྫོགས་པ་དེ་ཁོ་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ལ་དཔེ་དེ་ཏན་ཏན་འགྲིག་གི་ཡོད་རེད། ང་ཚོ་ངས་སྔོན་མ་གོ་དུས་ཙམ་པ་ལ་ཁ་ཤས་ཅིག་གིས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་སྤྱི་འཐུས་གསུམ་དེ་ཐད་ཀའི་གནང་གི་ཡོད་པ་དེ་དམངས་གཙོའི་ལམ་ལུགས་དང་མཐུན་གི་མ་རེད་ཟེར་མཁན་གྱི་དེ་འདྲ་གི་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་མཁན་ངས་དེ་འདྲ་གོ་མྱོང་ཡོད། དེ་ཁོང་ཚོ་གི་ནོར་བ་རེད། ཁོང་ཚོ་གི་དཔེ་དེ་ལུང་པ་གཞན་གྱི་དམངས་གཙོ་གི་ལམ་ལུགས་དེ་ལ་ཞིབ་འཇུག་མ་བྱས་ད་ག་ཟིག་སྙོན་འདང་བའི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོའི་གནས་ཚང་རྒྱ་གར་ལྟ་བུ་ཅིག་ཡིན་ན་རྒྱ་གར་གྱི་སྲིད་འཛིན་གྱིས་ཨ་ནི་འཐུས་མི་12་བསྐོ་ཆོག་གི་ཡོད་རེད། དེ་འདྲ་ལ་སོགས་པ་གི་ལུང་པ་གང་ཡིན་ན་ཁོ་སྲིད་འཛིན་དང་སྲིད་བློན་དེ་ཚོ་གི་ཨ་ནི་ཁ་ཐུག་དེ་ལ་འཐུས་མི་བསྐོ་ཡག་གི་དེ་འདྲའི་གི་ལམ་སྲོལ་དེ་ཡོད་རེད། དེ་དམངས་གཙོ་གི་ལམ་ལུགས་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་གི་དུས་ནས་དུས་སུ་ཨ་ནི་ཁོང་གི་དབང་ཚད་དེ་ད་ཁོ་སྤྱི་ཚོགས་དང་ཨ་ནི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ནང་ལ་ཤུགས་ཆེན་པོ་སླེབས་མ་དགོས་ཡ་དེ་འདྲའི་གི་དགོངས་པ་བཞེས་གི་བཞེས་གི་བཞེས་གི། ད་ངོ་མ་ཡིན་ན་རང་དབང་ཅན་གྱི་སྡེ་ཚན་གསུམ་གྱི་འགན་འཛིན་དེ་རྒྱལ་བ་རིན་པོ་ཆེ་གི་ཐད་ཀའི་གནང་གི་ཡོད་རེད། དེ་མ་དགོས་གནང་པ་རེད། ཨ་ནི་དེའི་ཕྱིས་སུ་ཨ་ནི་ཐད་ཀའི་སྤྱི་འཐུས་གསུམ་དེ་མ་དགོས་གནང་པ་རེད། ཨ་ནི་དེའི་ཕྱིས་སུ་ད་སྤྱི་ལོ་2001་ལོ་ནས་ཨ་ནི་བཀའ་བློན་ཁྲི་པ་དེ་མི་མང་གི་ཐད་ཀར་འོས་འདེམས་བྱེད་ཡག་གི་ད་དེ་འདྲའི་གི་ལམ་ལུགས་དེ་གཏན་འབེབས་མཛད་བྱས་ནས། དེ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་བློན་གྱི་བཙན་བྱོལ་བོད་མིའི་དེའི་སྔོན་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་བཀའ་བློན་བརྒྱད་དགོས་ཀྱི་ཡོད་པ་དེ་ལ་ཨ་ནི་ཅིག་དེ་གི་འོས་གཞིའི་མི་གྲངས་16་ལས་མ་ཉུང་བ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་མ་ག་རེ་ཟེར་དགོས་རེད། ད་དམ་འབུལ་གནང་དགོས་ཀྱི་ཡོད་པ། འོ་དེའི་ལམ་ལུགས་དེ་ཡང་མེད་པ་གནང་བྱས་ནས་ད་དེ་འདྲའི་གི་འཕེལ་རིམ་མང་པོ་ཅིག་བྱུང་ཡོད་རེད་དེ། ཨ་ནི་ཐད་ཀའི་གནང་གི་ཡོད་པ་དེ་ཚོ་ཁྲིམས་ལུགས་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད་ཟེར། འོ་དེ་ཅིག་རེད། འགལ་རྐྱེན་འགོ་སྟོད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ད་ཕ་འགན་རུ་གཙོ་བོ་འཁྱེར་ཡ་དེ་ཕར་བཞག་བྱས་ད་མང་ཚོགས་ཀྱི་དེ་བྱེད་དགོས་ཀྱི་ཟེར་ཡ་གི་བསམ་ཚུལ་ད་བསམ་ཚུལ་ཡོང་ཡ་དེ་ཏོག་ཙམ་མང་པོ་ཅིག་ཡང་བློ་ལ་ཡང་མ་ཆུད་རེ་བཟོ་རེ་ཅིག་འགོ་སྟོད་དེ་འདྲའི་རུ་བྱུང་བ་རེད། ད་དེ་ཕལ་ཆེར་61་62་དེ་བ་ནས་ང་ཚོ་མ་འོངས་པའི་རྩ་ཁྲིམས་ཟིན་བྲིས་ཅིག་བཟོས་བྱས་དེའི་སྙིང་བསྡུས་ཅིག་ཕལ་ཆེར་63་ལོ་ལ་ཡིན་པ་ཡོད་མ་གསལ་བསྒྲགས་བྱས་པ་རེད། དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་དབང་ཆ་དེ་ཨེ་ནི་ཕ་གི་གལ་སྲིད་ཨེ་ནི་ཕ་གི་དགོས་པ་ར་བྱུང་པ་ཡིན་ན་ཨེ་ནི་རྒྱལ་བ་རིན་པོ་ཆེ་དབང་ཆ་དེ་བསྒྱུར་བཅོས་གཏང་དགོས་ཡ་ཟེར་ཅིག་སྐད་ཆ་ད་དེ་དུས་འགོ་བཙུགས་པ་རེད། དེ་དུས་ཏོག་ཙམ་ཡང་མི་མང་ནང་ལོགས་ནས་ཧོབ་ཏེ་ཁ་ལ་ད་མ་ཁོམ་པའི་བཟོ་ཅིག་ད་དེ་བྱེད་དུས་ཙམ་པ་ལ་ང་ཚོ་གི་གནས་ཚུལ་ཅིག་ཧ་གོ་དགོས་པའི་དོན་དག་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ང་ཚོ་གསུང་བསྡད་ཀྱི་ཡོད་རེད་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ལ་དངོས་གནས་དྲང་གནས་ཀྱི་ཞིབ་ཚགས་པོ་གཟིགས་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་བཙན་བྱོལ་གྱི་ལ་ཡོད་པའི་གི་ཨ་ནི་མི་མང་150,000་ཐམ་པ་གི་འདི་གཅིག་རང་གི་ལ་བརྟེན་ནས་ཨ་ནི་ཇུས་འགོད་བྱས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན། ང་ཚོ་གིས་ག་རེ་ཟེར་གི་ཡོད་རེད་ཟེར་ན། བོད་མི་ས་ཡ་དྲུག་གི་ངོ་ཚབ་ཡིན། ང་ཚོ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡིན། བོད་མི་ས་ཡ་དྲུག་གི་དཀའ་སྡུག་དང་ཨ་ནི་འདི་ཚོ་འཛམ་བུའི་གླིང་གི་སྡིངས་ཆ་གང་ཡིན་གྱི་ཐོག་ལ་ཞུ་གཏུག་བྱེད་ཡ། ངོ་སྤྲོད་བྱེད་ཡ། མཚམས་སྦྱོར་བྱེད་ཡ་ལ་སོགས་པ་གི་ལས་འགན་དེ་ང་ཚོ་འཁྱེར་གི་ཡོད་ཟེར་ནས་དེ་གསུངས་བསྡད་དུས་ཙམ་པ་ལ། ཨ་ནི་བཙན་བྱོལ་གྱི་ནང་ལ་ཡོད་པའི་གི་ད་ ཆོལ་ཁ་གསུམ་གྱི་མི་འབོར་ག་ཚད་ཡོད་ན་འདི་གཞི་ལ་བཞག་ནས་ཨ་ནི་སྤྱི་འཐུས་བསྐོ་བཞག་བྱས་པ་ཡིན་ན་ལ་ཕ་རྒྱབ་ལ་ཡོད་བསྡད་པའི་གི་ཨ་ནི་སྲོལ་རྒྱུན་གྱི་བོད་ཆོལ་ཁ་གསུམ་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ངོ་ཚབ་དེ་ཡོང་དང་མ་ཡོང་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་དུས་ཙམ་པ་ལ། བཙན་བྱོལ་གྱི་ནང་ལ་ཆོལ་ཁ་གང་ཞིག་ལ་ཁོ་མི་འབོར་མང་པོ་དང་ཆེན་པོ་ཡོད་མེད་ལ་མ་ལྟོས་པ་བྱས་ནས། བོད་ནང་གཞི་ལ་བཞག་བྱས་ནས་ཨ་ནི་ཆོལ་ཁ་རེ་ལ་སྤྱི་འཐུས་10་10་བྱེད་ཡག་གི་ད་དེ་གནས་ཚུལ་དེ་གཏན་འབེབས་བྱས་པ་རེད། དེ་ངོ་མ་ཕྱི་ལོ་1991་ལོ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་དང་ཇུས་འགོད་བྱས་པའི་སྐབས་ཐོག་དེ་ལ། ཨ་ནི་བོད་པ་མང་ཆེ་ཤོས་དེ་ཁོ་རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་གྱི་ནང་ལ་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཁོ་ད་བོད་ཕྱི་ནང་གཉིས་ཆ་ལ་དམིགས་ནས་ཇུས་འགོད་བྱེད་ཡ་དེ་ཁོ་ཏག་ཏག་བསྡད་པའི་བཟོ་འདྲ་བོ་ཅིག་ཡོད་རེད། ལགས་སེ་ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་དྲི་བ་འདི་ད་ཐོག་མའི་སྤྱི་འཐུས་ཀྱི་གྲུབ་ཆ་དང་ཨ་ནི་གྲངས་ཚད་ག་འདྲ་བྱས་ནས་གཏན་འབེབས་གནང་བ་རེད་ས། ད་ལྟའི་ཆ་ལ་ཨ་ནི་ཐོག་མར་གཏན་འབེབས་གནང་བཞག་པའི་ཨ་ནི་གྲངས་ཚད་དང་ཨ་ནི་གྲུབ་ཆ་ད་ག་རང་གིས་ང་ཚོ་འགྲིག་གི་འདུག་གི་ཨ་ནི་ཡང་ཅིག་བརྗེ་པོ་རྒྱག་ཡ་གི་དུས་ཚོད་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་སྐུ་ངོ་འཇིགས་མེད་བསམ་ཚུལ་ག་འདྲའི་འདྲ་ཅིག་ཡོད། དེ་སྒང་ལ་ཅིག་ང་ཚོ་ཁ་གསལ་པོ་ཅིག་གནང་རོགས་བྱེད་སྐུ་ངོ་། ད་ད་ལྟ་91 92་དེའི་བར་དུ་དེ་ནས་བཟུང་སྟེ་ཨ་ནི་ཨ་རིའི་ནང་ལོགས་ལ་བོད་མི་1000་སླེབས། དེ་དང་འབྲེལ་བྱས་ནས་ད་འཛམ་བུའི་གླིང་གི་ཐོག་ལ་བོད་པ་རྒྱ་བལ་འབྲུག་གསུམ་གྱི་ནང་གི་བོད་པ་མང་ཆེ་ཤོས་ཅིག་ཕྱི་ལོགས་ལ་འདི་འདྲ་བྱས་ནས་གནས་སྤོས་ནས་འགྲོ་གི་ཡོད་དུས་ཙམ་པ་ལ། ད་ལྟ་མུ་མཐུད་ནས་ཨ་ནི་ང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་སྔོན་མ་ཇུས་འགོད་བྱས་བཞག་པ་དེ་མུ་མཐུད་ནས་ལག་ལེན་བསྟར་ན་ཏག་ཏག་བསྡད་ཀྱི་ཡོད་དམ་མེད་ཟེར་ཡ་གི་ད་དྲི་བ་དེ་ཧ་ལམ་དེ་བཟོ་འདྲ་བོ་ཅིག་རེད། དེ་བྱེད་དུས་ད་འདི་ཁོ་མི་མང་ཚང་མ་གི་ད་ཁོ་བསམ་བློ་བཏང་དགོས་རེད། འོས་ཤོག་བླུག་མཁན་གི་མི་མང་བྱས། ད་ལྟ་གི་ད་ཕྱག་ལས་གནང་དང་གནང་བཞིན་པ་གི་བཙན་བྱོལ་བོད་མིའི་གི་གྲོས་ཚོགས་ཟེར་ན་མི་འདུག་ད་གང་ལྟར་བྱས་ན་གྲོས་ཚོགས་དེ་ལ་འཐུས་མི་45་ཡོད་རེད། ཨ་ནི་འདི་ཚོ་རྣམ་པ་གིས་ད་དགོངས་པ་བཞེས་བྱས་ནས་ཁོ་འགྱུར་བ་གཏང་དགོས་ཀྱི་འདུག་དང་མི་འདུག་འགྱུར་བ་གཏང་དགོས་ན་ག་འདྲས་སེ་གཏང་དགོས་ཀྱི་འདུག་ཨ་ནི་བཏང་སྟངས་དེ་ད་ཁོ་ཅིག་ཨ་རི་དང་ཡོ་རོབ་དང་ཨོ་སི་ཀྲེ་ལི་ཡ་དང་ད་གཙོ་བོ་བོད་པ་གནས་སྤོ་ས་གི་ལུང་པ་གཙོ་བོ་དེ་འདི་གསུམ་ཆགས་བསྡད་ཡོད་རེད། ད་འདི་ཚོ་དང་ཨ་ནི་རྒྱ་བལ་འབྲུག་གསུམ་དང་ཚང་མ་ལ་ཁྱབ་ཐུབ་ཡག་གི་ཁྲིམས་དང་སྒྲིག་གཞི་ཚད་ལྡན་པོ་ཅིག་ག་འདྲས་ཅིག་བཟོ་དགོས་ཀྱི་འདུག་དང་མི་འདུག་ཟེར་ཡ་དེ་ཁོ་གྲོས་མོལ་མང་པོ་ཅིག་བྱས། བསམ་བློ་མང་པོ་ཅིག་བཏང་། དེ་འདྲ་བྱས་ནས་ཁོ་ལྷོད་ལྷོད་བྱས་ནས་གཏན་འབེབས་བྱེད་དགོས་ཡག་གི་དོན་དག་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་འདིའི་དྲི་བ་དེ་སྐུ་ངོ་འཇིགས་མེད་ལགས་ལ་རེད་ཤག་ཨ་ནི་སྐུ་ངོ་ང་ཚོ་ད་ལྟ་སྤྱི་འཐུས་ཚོ་ལ་ཨ་ནི་གླ་ཆ་ག་ཚོད་ཅིག་རག་གི་རེད། ཨ་ནི་སྤྱི་འཐུས་ཚོ་ལ་ཨ་ནི་ཐོབ་ཐང་ག་འདྲས་ཅིག་ཡོད་རེད། འདི་སྒང་ལ་ཁ་གསལ་པོ་ཅིག་སྐུ་ངོ་གསུང་རོགས་གྱིས། ཨ་ནི་མི་མང་ནང་ལ་ཡང་མང་པོ་ཅིག་གོ་རྟོགས་མི་འདུག་ཁ་ལ་ངས་off the camera ད་ལྟ་ཀེམ་ར་མ་བརྒྱབ་ནས་ང་ཚོ་རོགས་པ་དེ་འདྲ་མང་པོ་ཅིག་ཁ་སང་ཇེག་སན་ཧའི་དེ་བ་ལ་མི་རྒན་པ་མང་པོ་ཅིག་ལ་དྲིས་ཡིན། མི་10་ཙམ་ཅིག་ལ་ཕལ་ཆེར་སྐད་ཆ་དྲིས་ཡིན། ངས་ཨ་ནི་སྤྱི་འཐུས་དེ་ཚོ་ལ་གླ་ཆ་ག་ཚོད་ཡོད་རེད་ལབ་དུས་ཁོང་ཚོ་གི་གླ་ཆ་དེ་གམ་དེ་གམ་ཡོད་རེད། ཚང་མ་གི་ཡོད་རེད་བསམ་གི་འདུག་ཨ་ནི་དེ་ག་ཅིག་གླ་ཆ་ག་ལ་གང་འཚམ་ཅིག་ཡོད་རེད་བསམ་གི་འདུག་ཨ་ནི་སྐུ་ངོ་དེ་སྒང་ལ་ཁ་གསལ་པོ་ཅིག་ག་འདྲ་ཅིག་བྱས་ན་ང་ཚོ་ལ་གསུང་རོགས་བྱེད་སྐུ་ངོ་། ང་ཚོ་མི་མང་གི་དེ་ཚོ་གི་གསལ་པོ་བྱས་ནས་དེ་མཁྱེན་གི་ཡོད་མེད་ངས་ཧ་གོ་གི་མི་འདུག་ད་གང་ལྟར་བྱས་ན་བོད་མི་མང་སྤྱི་འཐུས་ཟེར་ཡ་དེ་ལ་ཁོ་གླ་ཆ་ཡོད་མ་རེད། གླ་ཆ་ཡོད་མ་རེད། ད་སྤྱི་འཐུས་ཀྱི་ལོ་གཅིག་ལ་གྲོས་ཚོགས་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཚོགས་བཞིན་པའི་ཁ་ཐུག་དེ་ལ་ཉི་མ་རེ་རེ་ལ་ཨ་ནི་ཁོ་ལས་ཀ་ལ་བཅར་བ་ཡིན་ན་ཨ་ནི་ཉིན་དོད་ཟེར་ཡ་ཅིག་ད་ཉི་མ་རེ་རེ་གི་གླ་དོད་དེ་སྤྲད་གི་ཉིན་གླ་གི་བཟོ་འདྲ་བོ་བྱས་ནས་གླ་དོད་དེ་སྤྲད་གི་ཡོད་རེད། ཨ་ནི་ནམ་ཞག་རྒྱུན་ལྡན་ནས་མཚན་དོད་ཟེར་ཡ་ཅིག་ཡོད་རེད། ད་དེ་གླ་ཆ་གས་མ་རེད། མཚན་དོད་ཟེར་ཡ་དེ་བོད་མི་མང་སྤྱི་འཐུས་ཟེར་ཡ་གི་ད་ཁོ་མི་མང་གི་འཐུས་ཚབ་ཡིན་པའི་གི་དེ་མིང་དེ་ལ་དམིགས་བྱས་ནས་མཚན་དོད་ཟེར་ཡ་ཅིག་སྤྲད་བསྡད་ཀྱི་ཡོད་རེད། ད་ངོ་མ་96་ནས་2006་གི་བར་དུ་ལ་ཨ་ནི་ང་རང་བོད་མི་མང་སྐབས་12་པ་དང་13་པ་གི་སྤྱི་འཐུས་བྱས་པའི་ཁ་ཐུག་དེ་ལ་ང་ཚོ་གི་མཚན་དོད་དེ་ཟླ་བ་རེ་ལ་རྒྱ་གར་སྒོར་མོ་800་800་ཡོད་རེད། འོ་དེ་རེད། ད་དེ་མ་གཏོགས་ཡོད་མ་རེད། གླ་ཕོགས་ཟེར་ཡ་དེ་འདྲ་གས་ཡོད་མ་རེད། ད་གླ་ཕོགས་མེད་དགོས་པའི་རྒྱུ་མཚན་དེ་ཞེ་དྲག་ལས་སླ་བོ་རེད། ཁོ་སྤྱི་འཐུས་ཟེར་ཡ་དེ་ཁོ་ཚོགས་འདུ་ལོ་གཅིག་ལ་ཐེངས་མ་གཉིས་གཉིས་མ་གཏོགས་ཚོགས་ཀྱི་མེད་ཙང་། ཨ་ནི་ནམ་ཞག་རྒྱུན་ལྡན་ནས་ད་སོ་སོ་གི་ལས་ཀ་ག་རེ་བྱས་ན་དེ་བྱས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་བཙན་བྱོལ་བོད་གཞུང་གིས་ཁོ་ལ་ནམ་ཞག་རྒྱུན་ལྡན་ནས་ཁོ་ལ་ཅིག་གླ་ཆ་ཅིག་གཏན་འབེབས་བྱེད་དགོས་ཡ་དང་གླ་ཆ་ཅིག་སྤྲད་དགོས་ཡ་དེ་གནས་ཚུལ་དེ་ཆགས་ཀྱི་མེད་ཙང་། ཨ་ནི་གླ་ཆ་གས་ཡོད་མ་རེད། དེ་གཅིག་རེད། དེ་ནས་བོད་མི་མང་སྤྱི་འཐུས་ལ་ཨ་ནི་སྨན་གཡོག་དང་སྨན་བཅོས་ཀྱི་ཐོབ་ཐང་དེ་ཡོད་མ་རེད། ད་སོ་སོ་གི་སྨན་གཡོག་སྨན་དོད་ཀྱི་ཚབ་ལ་སྤྱི་འཐུས་རྒྱུན་ལས་སུ་འདྲ་བོ་ཅིག་ཡིན་པ་ཡིན་ན། སྨན་གཡོག་སྨན་དོད་ཀྱི་ཚབ་ལ་ཨ་ནི་སོ་སོ་གི་དངུལ་ཅིག་བསྡུ་ཆ་རྒྱག་ཡ་ཅིག་ཡོད་རེད། དངུལ་དེ་ཕར་སྤྲད་པ་ཡིན་ན། སོ་སོ་གི་ཅིག་གླ་ཆ་གི་སྒང་ནས་ཅིག་སྤྲད་པ་ཡིན་ན། ཨ་ནི་སོ་སོ་གི་ད་སྨན་ཡོན་སྨན་དེ་གཞུང་ཞབས་ལས་བྱེད་ནང་བཞིན་སྨན་ཡོན་སྨན་དུ་དེ་ཁོ་རིན་མེད་ཆགས་ཀྱི་རེད་མ་གཏོགས་པ་དེ་མེད་པ་ཡིན་ན་ཨ་ནི་ཁོ་རིན་མེད་ཆགས་ཡ་གི་ཡོད་མ་རེད། ཨོ་དེ་རེད། ད་ད་དུང་བོད་མི་མང་སྤྱི་འཐུས་དེ་ཚོ་ལ་སོ་སོ་གི་སྤུ་གུ་དེ་སློབ་གྲྭ་ལ་བཙུགས་ཡ་གི་ཐོབ་ཐང་གཅིག་ཡོད་མ་རེད། ད་སྤྱི་འཐུས་རྒྱུན་ལས་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ལ་ལོ་གཅིག་བསྡད་པ་ཡིན་ན་ཨ་ནི་ཁྱེད་རང་གི་ཨ་ནི་ག་རེ་ཟ། ཁྱེད་རང་གི་སྤུ་གུ་དེ་སློབ་གྲྭ་ལ་བཙུགས་ཡ་གི་དུས་ཚོད་སླེབས་ཡོད་པ་ཡིན་ན། སློབ་ཡོན་བརྒྱ་ཆ་གི་50་ཐམ་པ་སྤྲད་པ་ཡིན་ན་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ནང་ལ་བཙུགས་ཐུབ་ཡ་གི་ལམ་ཁ་ཅིག་ཡོད་རེད། ད་དེ་ལ་བོད་ཕྲུག་ཁྱིམ་སྡེ་ལ་བཙུགས་ཡ་གི་ཞལ་འདེབས་སྒོར་མོ་200000་སྤྲད་དགོས་པ་ཅིག་ཡོད་རེད། ད་དེ་སྤྲད་དགོས་ཀྱི་ཡོད་དམ་མེད་ཟེར་དེ་ངས་ད་ལྟ་དྲན་གི་མི་འདུག་དེ་གང་ལྟར་བྱས་ན་དེ་འདྲ་ཅིག་མ་གཏོགས་ཁོ་དེ་རེད། ད་སྤྱི་འཐུས་ཅིག་དཔེ་ཆ་བཞག་པ་ཡིན་ན་མི་མང་གི་འཐུས་མི་ཡང་དང་ཡང་དུ་བྱས་ནས་ལོ་30་ཐམ་པ་སོགས་འདྲ་བོ་ཅིག་ལ་སྤྱི་འཐུས་བྱས་པའི་དབང་དུ་བཏང་པ་ཡིན་ན། ཨ་ནི་སྤྱི་འཐུས་འཁྱོལ་ཚར་བའི་གཞུག་པོ་དེ་ལ་རྒས་ཕོགས་ཟེར་ཡག་གི་སོགས་འདྲ་བོ་དང་གཞུང་ཞབས་ལས་བྱེད་ཟུར་པ་ནང་བཞིན་གི་དེ་འདྲའི་གི་ཐོབ་ཐང་གཅིག་ཡོད་མ་རེད། ཨོ་ད་གནས་སྟངས་དེ་འདྲ་ཅིག་རེད། རེད། ད་ཁྱེད་རང་གསུངས་པ་དེ་རྒྱུ་མཚན་ཞེ་དྲག་ཡོད་རེད། ད་མི་གཅིག་ལྷག་བསམ་ཡང་ཡོད་པ་བྱས། རྣམ་དཔྱོད་ཡང་ཡོད་པ་བྱས། ཤེས་ཡོན་ཡང་ཡོད་པ་བྱས། སྤྱི་པའི་ཞབས་ཕྱི་སྒྲུབ་ཡག་གི་འདུན་པ་ཡང་ཡོད་པ་བྱས། དེ་འདྲ་ཅིག་ལ་ཨ་ནི་ཆ་རྐྱེན་དཔེ་སྐྱོ་བོ་ཡིན་ན་ཨ་ནི་སྤྱི་འཐུས་བྱས་ན་ཁོ་མི་ཚེ་གི་ཁུངས་འཁྱོལ་ཐུབ་ཡག་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དཀའ་ངལ་ཞེ་དྲག་ཡོད་རེད། ད་ངོ་མ་གི་སྤྱི་འཐུས་དེ་ཚོ་རྣམ་པ་ཚོའི་ནང་ལ་ཨ་ནི་རྒྱུན་ལས་བསྡད་བསྡད་མཁན་དེ་ཚོ་ཨ་ནི་མཚམས་མཚམས་ལ་ཁོ་རྒྱུན་ལས་ཤོར། སྤུ་གུ་མང་པོ་བྱས། ཨ་ནི་གནས་སྟངས་སྐྱོ་བོ་ཞེ་པོ་དེ་འདྲ་གི་འོག་ནས་ཅིག་སྦེ་རི་ཐོག་ཁ་ནས་ཚུར་གླང་ཤ་འཁྱེར་ཡོང་ནས་དེ་འདྲ་གི་ཚོང་བརྒྱབ་ནས་ཨ་ནི་ཁ་གསོ་གི་ཡོད་པ་དེ་འདྲའི་སྐད་ཆ་བཤད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཅིག་བོད་པ་གི་ནམ་ཞག་རྒྱུན་ལྡན་ནས་བསམ་བློ་བཏང་ཡ་ད་ནང་པའི་ཆོས་དང་འབྲེལ་བའི་གི་བསམ་བློ་ཡིན་སྲིད་པ་རེད། བོད་པ་གི་ནམ་རྒྱུན་ནས་ང་ཚོ་ཡ་རབས་བཟང་སྤྱོད་ཟེར་ཡ་དེ་ཟེར་བསྡད་ཡ་དེ་གི་ཤུགས་རྐྱེན་ཡིན་སྲིད་པ་རེད། གང་ལྟར་བྱས་ན་བོད་པ་གི་ཅིག་གླ་ཆ་དང་ཐོབ་ཐང་དང་དངུལ་དང་དེ་འདྲ་གི་སྐོར་བཤད་པ་ཡིན་ན་མི་དེ་ལྷག་བསམ་མེད་མཁན། ཧམ་པ་ཚ་བོ། ཀུན་སྤྱོད་ཚད་ལྡན་མ་ཡིན་པ་དེ་འདྲ་ལ་ཅིག་གོ་བ་ལེན་སྟངས་ཅིག་ཡོང་གི་འདུག་བ། ཡིན་ན་དངོས་གནས་ཚུལ་དེ་འདྲ་མ་རེད། མི་སུ་འདྲ་ཅིག་ཡིན་ན་ཁོ་ཆ་རྐྱེན་མེད་པ་ཡིན་ན་ཁོ་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད། འགྲོ་སོང་བཏང་ཡ་མེད་པ་ཡིན་ན་སྤུ་གུ་གསོ་ཡག་གི་དེ་ཆ་རྐྱེན་མ་འདང་པ་ཡིན་ན་ཨ་ནི་ཁྱིམ་ཚང་གསོ་ཡག་གི་དེ་མ་འདང་པ་ཡིན་ན། མི་དེ་གིས་སྤྱི་པའི་ལས་དོན་དེ་བྱེད་ཚུགས་ཀྱི་མ་རེད་བ། དེ་བྱེད་དུས་ད་དཔེ་ཆ་བཞག་པ་ཡིན་ན་ཨ་རི་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཁོང་གྷི་རེ་སི་མེན་ཅིག་ལ། གྲོས་ཚོགས་འོག་མ་གི་སྤྱི་འཐུས་མི་435་ཡོད་རེད། འདི་ཚོ་རེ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 ་གི་ལོ་གཅིག་གི་གླ་ཆ་དེ་སྒོར་མོ་1874་དེ་འདྲ་སླེབས་ཀྱི་ཡོད་རེད། དེས་མ་ཚད་པ་ཅིག་ལ་འདིའི་ཐོག་ལ་ཨ་ལོ་ཝན་སི་ཟེར་ཡ་དེ་ཅིག་ཁོ་རང་གིས་བེད་སྤྱོད་བཏང་ཆོག་ཡ། ཁོ་རང་གིས་ལོ་གཅིག་གི་ནང་ལ་བེད་སྤྱོད་བཏང་ཆོག་ཡ། ཨ་སྒོར་ས་ཡ་3་ནས་ས་ཡ་5་དེ་ཁོ་བེད་སྤྱོད་བཏང་ཆོག་གི་ཡོད་རེད། དེ་འདྲའི་གི་ཐོབ་ཐང་རྦད་དེ་ཡོད་རེད། ཁོང་གྷི་རེ་སི་མེན་གཅིག་གི་དུས་ཡུན་དེ་ལོ་གཉིས་གཉིས་རེད། ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་གཅིག་གི་ལོ་གཉིས་རེད། ལོ་གཉིས་ལ་བསྡད་ཚར་བ་ཡིན་ན། མ་ཤི་བར་དུ་སྒོར་མོ་སྟོང་ཕྲག་ག་ཚོད་ཡོད་ན་ད་ངས་གསལ་བོ་ཅིག་དྲན་མ་སོང་། དེ་སྟོང་ཕྲག་100་ཐག་ཉེ་བོ་ཅིག་ཡོད་རེད། དེ་ཁོ་མ་ཤི་བར་དུ་ཡོད་རེད། དེ་འདྲའི་གི་ཅིག་ཐོབ་ཐང་དང་། ཆ་རྐྱེན་དང་སོ་སོ་གི་མི་ཚེ་སྐྱེལ་ཡག་གི་མཐུན་འགྱུར་ཆེན་པོ་ཅིག་ཡོད་དུས་ཙམ་པ་ལ། ཨ་ནི་ཅིག་སྤོབས་པ་ཆེན་པོ་དང་བློ་བདེ་བོ་གི་ཐོག་ནས་སྤྱི་པའི་ལས་དོན་ལ་འགྲོ་ན་ཁོ་འགྲོ་ཐུབ་ཀྱི་འདུག་ཨ། དེ་བྱེད་དུས་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་སྤྱིར་བཏང་གི་དཀའ་ངལ་ད་ཡོད་ཀྱི་རེད་དེ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་ཚོ་ལ་ཕོགས་ཐོབ་ཅིག་ཕུལ་བ་ཡིན་ན། ཨ་ནི་ཁོ་རང་གི་དུས་ཚོད་གང་ཚང་ད་ཁོ་ཞིབ་འཇུག་བྱེད་ཡ། སྤྱི་ཚོགས་ཀྱི་གནས་སྟངས་མང་པོ་ལ་ཞིབ་འཇུག་བྱེད། ལྟ་རྟོག་བྱེད། བརྟག་དཔྱད་བྱེད། དེ་འདྲ་བྱས་ནས་ཡང་ཅིག་ནམ་ཞག་རྒྱུན་ལྡན་ནས་ཅིག་ཚོགས་འདུ་གཉིས་ཁོ་རང་མ་གཏོགས་ནམ་ཞག་རྒྱུན་ལྡན་ནས་ཨ་ནི་ཅིག་ཁོ་ཇུས་གཏོགས་བྱེད་གི་མེད་པ། དོ་སྣང་བྱེད་གི་མེད་པ་འདི་འདྲ་མ་ཡིན་པའི་ཐོག་ནས། གནས་སྟངས་ཡར་རྒྱས་བཏང་ཡ་ལ་ཕན་ཐོགས་ཡོད་ཀྱི་རེད་བསམ་གི་འདུག་འདིའི་རྗེས་ལ་དྲི་བ་འདི་སྐུ་ངོ་དོན་གྲུབ་ལགས་རེད་ཤག་ཨ་ནི་སྐུ་ངོ་ལགས་ད་ལྟ་སྤྱི་འཐུས་རྒྱུན་ལས་དང་ས་གནས་སྤྱི་འཐུས་གཉིས་ཀྱི་ལས་འགན་ལ་ཁྱད་པར་ག་རེ་ཡོད་རེད་ཟེར། ཨ་ནི་སྤྱི་འཐུས་རྒྱུན་ལས་ལབ་ན་ཕ་གི་རྡ་རམ་ས་ལར་བསྡད་བསྡད་མཁན་ཡོད་རེད་བ། ནམ་རྒྱུན་པར་མ་ནེན་ཁོང་ཚོ་ལ་དང་ཨ་ནི་ས་གནས་ཀྱི་སྤྱི་འཐུས་གཞན་པ་ཚང་མ་ལ་ལས་འགན་གྱི་ཐོག་ནས་ཁྱད་པར་ག་རེ་ཡོད་རེད་ཟེར། ཁོང་དེ་སྒང་ལ་ཁ་གསལ་བོ་ཅིག་གནང་རོགས་བྱེད་ཁོང་། ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་དང་ཕྱོགས་བཞུགས་སྤྱི་འཐུས་ཀྱི་ལས་འགན་བྱེད་ཕྱོགས་ལ་ད་ཁྱད་པར་སྐོར་རེད། ད་ཁྱད་པར་ད་ཧ་ལས་པའི་ཆེན་པོ་ཡོད་རེད། དོན་དག་དང་པོ་འདྲ་བོ་དེ་ཞུས་པ་ཡིན་ན་ང་ཚོ་སྤྱི་འཐུས་རྒྱུན་ལས་སྐོར་ལ་ཞུས་པ་ཡིན་པ་ན། སྤྱི་འཐུས་རྒྱུན་ལས་ས་གནས་དེ་ནས་རྒྱུན་དུ་ད་ལས་ཁུངས་ལ་ཕེབས་དགོས་རེད། ན་འཆར་ཅན་ད་ང་ཚོ་གི་སྲི་ཞུ་བའི་ལས་བྱེད་ནང་བཞིན་གྱི་ཆུ་ཚོད་9་པ་ནས་5་པ་བར་དུ་ཕེབས། ཕེབས་པའི་ཐོག་ནས་ད་སྤྱི་འཐུས་ཞབས་ཕྱི་བྱེད་མཁན་ཚབ་བྱས་ཟིན་ན་ལས་དོན་ཚང་མ་འདུག་སེ་གནང་དགོས་རེད། བདུན་ཕྲག་གཅིག་ལ་ཚོགས་འདུ་ཐེངས་མ་གཉིས་ནས་གསུམ་བར་ཚུགས་དགོས་རེད། དེ་རྗེས་རྒྱུན་ལས་ཀྱི་ཚོགས་འདུ་དེ་ལ་ང་ཚོ་རྒྱུན་ལས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཞུ་དགོས་རེད། ཚོགས་འདུའི་ནང་ལ་ད་ཚོགས་དོན་མང་པོ་ཅིག་ཐག་བཅད་དགོས་རེད། ཉི་མ་གསུམ་བཞི་དེ་ནང་ལ་ད་སྡེ་ཚན་གསུམ་ལ་དབྱེ་བའི་ཐོག་ནས་འདི་ཞུ་ར་སྡེ་ཚན་ཟེར་གི་རེད། ད་ནང་བཞིན་གྱི་ཚོགས་ཆུང་ཟེར་ལབ་ནས་འཛིན་སྐྱོང་རྟོག་ཞིབ་སྡེ་ཚན་བྱས། རྒྱུན་གྲོན་སྡེ་ཚན་བྱས། ཆབ་སྲིད་རྟོག་ཞིབ་སྡེ་ཚན་ཟེར་ནས་སྡེ་ཚན་གསུམ་ལ་སྤྱི་འཐུས་གསུམ་གསུམ་བྱས་ནས་དགུ་བྱས། དཔལ་ལྡན་ཚོགས་གཙོ་གཞོན་མཆོག་ཚང་མས་ཀྱི་ཚང་མ་ལ་ལྟ་རྟོག་སྟངས་འཛིན་བྱས་པའི་ཐོག་ནས་འགྲོ་སྟངས་འདྲ་བོ་འདུག་སེ་རེད། ད་ཚོགས་འདུ་ནང་ལ་གནད་དོན་གཙོ་ཆེ་བའི་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། དངུལ་དང་འབྲེལ་བའི་གི་ད་ང་ཚོ་བར་བརྒལ་བཀའ་འཁྲོལ། སྤྱི་བཏང་གི་བཀའ་འཁྲོལ་དེ་སྤྱི་ཟླ་3་པ་ནས་བཀའ་འཁྲོལ་སྔོན་རྩིས་གཏན་འབེབས་གནང་འགྲོ་དགོས་རེད། ཡིན་མིན་ད་དཀྱིལ་མ་ལ་བར་ལ་ང་ཚོ་དེ་གནང་དགོས་ཡ་མང་པོ་ཞིག་ཡོད་རེད། བར་བརྒལ་བཀའ་འཁྲོལ་དེ་ཚང་མ་སྤྱི་འཐུས་ལྷན་ཚོགས་ག་སོ་རེད། རྒྱུན་ལས་ལྷན་འཛོམས་ཀྱི་ཐོག་ནས་ཐུགས་ཐག་བཅད་དེ་གཅིག་བྱས། དེ་ནས་ཡང་གཅིག་འདི་ཡོད་རེད། ང་ཚོ་གི་ག་རེ་ཟ་མཛད་སྒོ་ཁག་རེད། ད་ནང་བཞིན་གྱི་དུས་ཆེན་དང་དུས་དྲན་དང་ཁག་མང་པོ་གནང་དགོས་ཡ་ཞིག་འདི་ཚོ་ལ་སུ་ཕེབས་ཀྱི་ཡིན་པ་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་བྱས་ནས་དཔལ་ལྡན་ཚོགས་གཙོ་གཞོན་གྱི་ཐུགས་ཐག་ཐད་ཀར་བཅད་དགོས་པ་མ་རེད། འདི་ད་ལྟའི་ཚོགས་འདུའི་སྐབས་ལ་ཧ་ནི་གྲོས་བསྡུར་ཞུས། གྲོས་བསྡུར་ཞུས་པ་ནས་སྤྱི་འཐུས་ཁ་ས་རྒྱུན་ལས་ལྷན་ཚོགས་ཀྱིས་ཐག་བཅད་ཡ་གི་གནས་སྟངས་ཅིག་ཡོང་བསྡད་ཡོད་རེད། ད་མི་མང་གི་དད་པ་དུང་ངེས་ཀྱི་སྐོར་ལ་ད་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་ད་ས་གནས་ས་གནས་ས་ཁག་བོད་པའི་གནས་སྡོད་ཚང་མ་ལ་ཕེབས་པའི་ཐོག་ནས་མི་མང་གི་དཀའ་ངལ་དང་འབྲེལ་བའི་གི་ད་སྙན་ཐོ་དེ་རྒྱུན་ལས་ལ་ཕུལ། རྒྱུན་ལས་ཀྱིས་གོ་བསྡུར་གནང་པའི་ཐོག་ནས་ཐག་གཅོད་གནང་། འདི་ལ་ག་རེ་ཟེར་དགོས་རེད། མཇུག་སྣོན་ག་རེ་གནང་དགོས་ཀྱི་འདུག་ལྷན་ཁང་འབྲེལ་ཆགས་སུ་སུ་ལ་བཀའ་གནང་དགོས་ཀྱི་འདུག་དེ་འདྲས་ཀྱི་ཕྱག་ལས་གནང་གི་ཡོད་རེད། དེ་ཙམ་མ་ཡིན་པའི་འདི་རྒྱུན་ལས་སྐབས་ལ་ང་ཚོ་གྲོས་ཚོགས་སྔ་ཕྱི་དུ་ཚུགས་ཀྱི་ཡོད་རེད། གྲོས་ཚོགས་ཚུགས་པའི་སྐབས་འདི་ལས་རིམ་ཚང་མ་དུ་བང་སྒྲིག་ཡ་དེ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གིས་འདུག་སེ་གནང་གི་ཡོད་རེད། ད་གཙོ་ཆེ་གཅིག་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་གྱི་སྤྱི་འཐུས་གསུང་འཕྲིན་ཡིན་འགྲོ། ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་ལ་བའི་ཉིན་མོའི་གི་མཛད་སྒོའི་གི་གསུང་འཕྲིན་གཏན་འབེབས་བྱས་ཡ་རེད། དེ་ནང་བཞིན་གྱི་གསུམ་བཅུ་དུས་དྲན་གྱི་སྤྱི་འཐུས་ཀྱི་གསུང་འཕྲིན་གཏན་འབེབས་བྱས་ཡ་རེད། མང་གཙོ་དུས་ཆེན་གྱི་སྤྱི་འཐུས་ཀྱི་གསུང་འཕྲིན་གཏན་འབེབས་བྱས་ཡ་རེད། ཚང་མ་ལྷན་འཛོམས་ཀྱི་ཐོག་ནས་ད་གལ་ཆེན་པོ་ནང་ཆེན་པོ་བརྩིས་བྱས་ནས་ད་ལྟ་གོང་ས་མཆོག་གི་དགོངས་པ་རེད། ད་ནང་བཞིན་གྱི་མི་མང་གི་མངོན་འདོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་བོད་དོན་བདེན་མཐའ་གསལ་བའི་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ལ་འདི་གཙོ་བོ་བཞག་པའི་ཐོག་ནས་གཞི་བཞག་པའི་ཐོག་ནས་ཨ་ནི་གསུང་འཕྲིན་ཚང་མ་གཏན་འབེབས་གནང་ཡ་གི་ད་ལས་དོན་མང་དག་ཞིག་ཐུགས་སུ་གནང་གི་ཡོད་རེད། དུ་ཞུ་ཡ་ཡིན། ཕྱོགས་གཞན་པ་ཞིག་ནས་ད་ད་གིན་ང་ཚོ་ཞུས་པ་དང་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་གི་ད་ལས་འགན་ག་རེ་རེད་ཟེར་ཏེ། ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་གི་ད་ཆ་རྐྱེན་དེ་ཁ་སང་ང་ཚོ་རྒྱུན་ལས་རྣམ་པ་ཚོ་གནང་བ་ནང་བཞིན་གྱི་ད་ཚོགས་འདུ་ལོ་གཅིག་ལ་ཐེངས་མ་གཉིས་བཅར་ཡ་གི་ང་ཚོ་གི་སྔོན་རྩིས་ཀྱི་ཚོགས་འདུ་རེད། ད་ནང་བཞིན་གྱི་ལས་བསྡོམས་ཀྱི་ཚོགས་འདུ་རེད། འདི་ལ་བཅར་ཡ་དེ་ཡང་གཅིག་མཚུངས་རེད། ཨ་ནི་འཕར་མ་འདྲ་བོ་ཞིག་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་ས་བགོས་བྱས་བྱས་ནས་ང་ཚོ་ས་བགོས་སྤྱི་འཐུས་ཟེར་ལབ་བྱས་ནས་སྒེར་འདོད་ཀྱི་ལམ་ནས་ས་བགོས་འདུག་སེ་གནང་དགོས་རེད། རྒྱུན་ལས་ཀྱི་ཐུགས་ཐག་བཅད་པའི་ཐོག་ནས་ཨ་ནི་ས་བགོས་སྤྱི་འཐུས་ཕེབས། ཨ་ནི་མི་མང་མཉམ་པོ་ལ་བརྗེ་རེས་བྱུང་། མི་མང་མཉམ་པོ་ལ་བཀའ་མོལ་ཞུས། མི་མང་ལ་ད་ཆབ་སྲིད་གོ་རྟོགས་དང་འདི་དང་མཉམ་དུ་ལ་མི་མང་གི་བདེ་བ་དོན་གཉེར་གཟིགས་པའི་ཐོག་ནས་དཀའ་ངལ་ཡོད་འགྲོ། འདི་ནས་ནས་ཡང་ཕ་གི་ལ་མཇུག་སྐྱོང་གི་ལས་གཞི་ག་རེ་ཡོད་པ་ནས་སྙན་ཐོ་ཡར་ལ་ཕུལ་ཡ་དང་གཅིག་བྱས། ཨ་ནི་མི་མང་གི་ད་ས་གནས་ལ་ཕེབས་དུས་ཙམ་པ་ལ་མི་མང་མཇལ་བ་ཙམ་མ་ཡིན་གྱི་ད་གནད་ཡོད་མི་སྣ་སུ་དང་སུ་མཇལ་དགོས་ཀྱི་ཡོད་ནས་ཨ་ནི་ཆབ་སྲིད་ཀྱི་མི་སྣ་ཁག་མང་པོ་ཞིག་ཡོད་རེད། དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། འཛིན་སྐྱོང་གི་མི་སྣ་དཔོན་ཆེན་ཁག་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་མཇལ་བའི་ཐོག་ནས་ཨ་ནི་ཡར་ཞུ་མར་གནང་གི་སྐད་ཆ་མང་དག་ཅིག་ཡོད་རེད། ཨ་ནི་སྐབས་བབ་སྐབས་བབ་ཀྱི་ས་གནས་ལ་དཀའ་ངལ་སངས་ཐུབ་ཡ་ཡོད་པ་ཡིན་ན་ད་བོད་སྐད་ཤེས་ཀྱི་མེད་དུས་ཨ་ནི་རྒྱ་གར་བོད་རིགས་ང་ཚོ་གཞན་དབང་སྟབས་བདེ་ཡིན་དུས་རྒྱ་གར་སྐད་རྒྱབ་ས་རྒྱ་གར་སྐད་རྒྱབ། ཨ་ནི་ཨིན་ཇི་རྒྱབ་ས་ལ་ཨིན་ཇི་རྒྱབ། དེ་འདྲས་ཀྱི་སྐབས་ཐོག་ཁ་ཐུག་དཀའ་ངལ་སེལ་ཐུབ་ཡ་དེ་སེལ་ཡ་གི་འབད་བརྩོན་དེ་གཅིག་བྱས། དེ་མིན་པའི་གི་ཧིན་བོད་མཛའ་འབྲེལ་ཚོགས་པ་རེད། ད་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་བོད་པའི་གི་གྲོགས་པོ་རེད། བོད་པའི་གི་གྲོགས་མོ་རེད། དེ་འདྲས་ཀྱི་བོད་དོན་རྒྱབ་སྐྱོར་ལྡན་གྱི་ཞུས་པ་ནང་བཞིན་གྱི་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་དེ་ཚོ་ཚང་མ་མཇལ་བའི་ཐོག་ནས་ཨ་ནི་བོད་དོན་གྱི་གནས་ཚུལ་དེ་འཛམ་གླིང་ནང་ལ་ད་དང་ད་གང་ཡོད་པ་དེ་དང་དྲིལ་བསྒྲགས་ཆེ་རུ་བཏང་ཡ་དང་རྒྱབ་སྐྱོར་མང་དུ་རག་ཡ་གི་ཆེད་དུ་ལ་འདི་འདྲས་ཀྱི་ལས་དོན་གནང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་ཚོགས་ཆུང་ཁག་ལ་ཞུགས་དགོས་ཡ་གནད་དོན་ཆགས་ཀྱི་ཡོད་རེད། ཡང་ རྒྱུན་ལས་ཐག་གཅོད་གནང་པའི་ཐོག་ནས་དཔལ་ལྡན་ཚོགས་གཙོའི་བཀའ་འདྲི་གི་ཐོག་ནས་མང་ཚོགས་རྩིས་ཁྲ་ཚོགས་ཆུང་ཞིག་ནས་ལོ་གང་འཚམ་རྡ་རམ་ས་ལ་ཕེབས་དགོས་ཡ་གནས་ཚུལ་དེ་འདྲ་ཡང་ཆགས་ཀྱི་ཡོད་རེད། ཡང་ཚོགས་ཆུང་ཞིག་དང་སྔོན་རྩིས་ཚོགས་པ་ཚོགས་ཆུང་ཞིག་ནས་ཟླ་བ་ཁ་ཤས་ཡང་རྡ་རམ་ས་ལ་བསྡད་དགོས་ཡ་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་བའི་སྐབས་ལ་ཨ་ནི་ཚོགས་ཆུང་བཙུགས་པའི་ཐོག་ནས་ཚོགས་ཆུང་གི་ནང་ལ་ཞུགས་དགོས་ཡ་གི་གནས་སྟངས་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་ས་གནས་ག་བ་ལ་ནི་ཕྱི་རྒྱལ་ཁག་ལ་ག་བ་བཞུགས་ཀྱི་ཡོད་ནའི་རེད། ཨ་ནི་གཞིས་ཆགས་ཁག་ལ་ག་བ་བཞུགས་ཀྱི་ཡོད་པ་ན་ཕྱོགས་བཞུགས་སྤྱི་འཐུས་ཡོད་པ་ཡིན་ན། ཨ་ནི་དེ་གི་འཛིན་སྐྱོང་གི་ད་ལྟ་ལས་དོན་གྱི་ཆ་ལ་ལག་པ་བཏང་བྱས་ནས་མཉམ་རུབ་བྱས་པའི་ཐོག་ནས་ལས་དོན་སྒྲུབ་ཐུབ་ཡ་ཡོད་ན་ནུས་པ་གང་ནུས་གང་ལྕོགས་ཀྱི་ནུས་པ་སྤུངས་ཡག་གི་ད་འགན་ཡང་ཡོད་རེད། མང་པོ་ཞིག་གནང་གི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཡང་ཁོ་ས་མཚམས་འདྲ་བོ་ཞིག་བཞག་པའི་ཐོག་ནས་ཨ་ནི་མ་གནང་ཡ་དེ་འདྲ་ཡོད་རེད། ཡོད་པ་ཡིན་པ་ཡིན་ནའི་ད་འདི་ནས་ནི་སྤྱི་སྒེར་མང་པོ་ཞིག་ཡོད་རེད། ལས་ཁུངས་ཙམ་མ་ཡིན་པའི་ཨ་ནི་དེ་ཚོ་ཐོག་ལ་ཡིན་པ་ཡིན་ན་ཡང་རོགས་སྐྱོར་ཞུ་ཐུབ་ཡ་མང་དག་ཅིག་ཡོད་རེད། དཔོན་རིགས་བཅས་ཀྱི་ཐོག་ནས་དཀའ་ངལ་སངས་ཐུབ་ཡ་མང་པོ་ཡོད་རེད། ལམ་སྟོན་གནང་པའི་ཐོག་ནས་དཀའ་ངལ་སངས་ཐུབ་ཡ་མང་པོ་ཡོད་རེད། ཨ་ནི་དེ་འདྲས་ཀྱི་ག་ལ་གང་འཚམ་ཅིག་སོ་སོ་སོས་གང་ལྕོགས་པ་དེ་དེ་འདྲས་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་གིས་དེ་འདྲས་གནང་གི་ཡོད་རེད། དེ་འདྲས་ཅིག་ཞུ་འདོད་བྱུང་། ལགས་སེ་ཐུགས་རྗེ་གནང་། ཨ་ནི་འདི་ད་ལྟ་དྲི་བ་འདི་སྐུ་ངོ་འཇིགས་མེད་ལགས་ཡིན། ཨ་ནི་འཇིགས་མེད་ལགས་ད་ད་ལོ་འདྲ་བོ་ཆ་བཞག་ན་ང་ཚོའི་སྤྱི་འཐུས་གྲོས་ཚོགས་འདི་འདྲའི་ན་ཚ་འདིའི་རྐྱེན་པས་ཚོགས་ཐུབ་མི་འདུག་དེ་ཚོགས་མ་ཐུབ་རྒྱུ་འདི་ལ་ཨ་ནི་ང་ཚོ་ཁྲིམས་ཞིབ་ལས་ཁུངས་ནས་ཡང་འགྲིག་གི་མ་རེད་ལབ་སྐྱོན་བརྗོད་འདྲ་བོ་བྱས་འདུག་ཨ་ནི་ཡང་སྤྱི་འཐུས་རྒྱུན་ལས་ནང་ལོགས་ནས་ཨ་ནི་འདི་ཡང་ངོས་ལེན་མེད་ཟེར། ཨ་ནི་ཁྲིམས་ཞིབ་ལས་ཁུངས་ཀྱིས་སྐྱོན་བརྗོད་བྱེད་རྒྱུ་དེ་ལ་ང་ཚོ་ངོས་ལེན་མེད་ཟེར། ག་ལ་ད་ལོ་ན་ཚ་འདི་རྐྱེན་པས་འཛམ་བུ་གླིང་གང་ཚང་ལ་འདི་འདྲའི་དཀའ་ངལ་འཕྲད་བསྡད་འདུག་ང་ཚོ་ཡིན་ན་མ་བྱེད་རང་བྱེད་ཐུག་གི་འདུག་ཟེར་དེ་འདྲས་ཅིག་ཁོང་ཚོ་གིས་ཕལ་ཆེར་དེ་འདྲས་བྱས་ནས་ལབ་འདུག་ཨ་ནི་འདི་ལབ་ཡོད་ན་གལ་སྲིད་ང་ཚོ་ན་ཚ་འདི་རྐྱེན་པས་ད་ལོ་དེ་འདྲས་བྱས་ནས་ང་ཚོ་པོསྟ་པོན་བྱེད་ཆོག་གི་ཡོད་ན། ཨ་ནི་ཡང་སྐུ་ངོ་ད་ལྟ་ང་ཚོ་ད་ལྟ་ཡོ་རོབ་ཀྱི་སྤྱི་འཐུས་ད་ལྟ་སྐུ་ཞབས་ད་ལྟ་དབང་ཆེན་ལགས་ཡ་འདི་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་ག་ལབ་རེད། ད་ལོ་ཡང་ན་ཚ་འདི་རྐྱེན་པས་སླེབས་མ་ཐུབ་འདུག་ཨ་ནི་ན་ནིང་དེ་འདྲས་ཅིག་མ་ཡོང་ད་ད་ལྟ་དེ་ལོ་གཉིས་དེ་ཅིག་མཐུད་མཐུད་མ་ཆགས་འགྲོ་འདུག་ཨ་ནི་ཁོ་རང་ལ་ཡང་དགོངས་པ་ཞུ་དགོས་རེད་ལབ་ནས་ལབ་ཀྱི་འདུག་གལ་སྲིད་ང་ཚོ་གྲོས་ཚོགས་ཁོ་རང་གལ་སྲིད་ན་ཚ་འདི་རྐྱེན་པས་ད་ལོ་ཚོགས་ཐུབ་ཀྱི་མེད་ན་འཛམ་བུ་གླིང་གང་ཚང་དེ་འདྲས་ཅིག་ཆགས་བསྡད་ཡོད་ན་ཨ་ནི་སྐུ་ཞབས་དབང་ཆེན་ལགས་ལ་ཁ་ཅིག་ནས་ཡང་ཨེགས་ཀིའུ་སི་དེ་ང་ཚོ་རག་གི་མ་རེད། སོ་དེ་འདྲས་ཡིན་དུས་ང་ཚོ་མི་མང་ནང་ལ་བསམ་ཚུལ་མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་འཇིགས་མེད་ལགས་ཀྱིས་ཨ་ནི་འདི་སྒང་ལ་ང་ཚོ་ལ་ཁ་གསལ་པོ་ཅིག་ག་འདྲས་འདྲ་བོ་ཅིག་ཡོད་རེད། འཇིགས་མེད་ལགས་ད་ལྟ་ང་ཚོ་ག་འདྲས་འདྲ་བོ་ཅིག་སྒང་ལ་ང་ཚོ་གཞུང་གི་ཁྲིམས་ག་རེ་རེད། ཨ་ནི་ད་ལྟ་ཆ་ལ་ག་འདྲས་རེད། ཡང་ང་ཚོ་ད་ལྟ་ཆ་ལ་དེ་འདྲས་ཅིག་ན་ཚ་དེ་རྐྱེན་པས་འཛམ་བུ་གླིང་གང་ཚང་དེ་འདྲས་ཅིག་བཅུ་རེ་རྒྱག་བསྡད་འདུག་ཡང་ང་ཚོ་ཡིན་ན་ཡིན་ཅིག་ཡར་མར་བཅུ་རེ་རྒྱག་ཡ་ཡོད་མ་རེད་པས། ང་ཚོ་ཡིན་ན་ཅིག་ཕི་ལེག་སི་བལ་བྱེད་ཡ་ཡོད་མ་རེད་པས། ཁྲིམས་ལ་ཏོག་ཙམ་ཡར་མར་འགྱུར་བ་བཏང་ཡ་ཡོད་མ་རེད་པས། དེ་འདྲས་ཀྱི་ཅིག་བསམ་ཚུལ་ག་འདྲས་འདྲ་བོ་ཅིག་ཡིན་ན་ང་ཚོ་ལ་ཁ་གསལ་པོ་ཅིག་སྐུ་མཁྱེན་གནང་རོགས་གྱིས་ལབ་ཡ་ཡིན། ལགས་ད་དེ་ཁྱེད་རང་གསུངས་བསྡད་པ་གི་ད་ད་ལྟ་གི་ཡུ་རོབ་ཀྱི་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་དཔེ་མཚོན་ལ་བཀོད་བྱས་ནས་ཨ་ནི་ད་གང་ལྟར་བྱས་ན་ད་ལྟ་ཁོ་རོ་ན་བྷའི་ར་སི་གི་ནད་ཡམས་འདི་གི་རྐྱེན་བྱས་བྱས་ནས་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་ད་ག་རེ་ཟེར་དགོས་རེད། སྤྱི་འཐུས་གྲོས་ཚོགས་ཚོགས་དུས་10པ་དེ་ཨ་ནི་ཕར་ལོ་རྗེས་མ་བར་དུ་ལོ་རྗེས་མ་གི་སྤྱི་ཟླ་3པ་བར་དུ་ཕར་འགྱངས་བྱས་པ་ཡིན། དེ་འདྲའི་གི་གསལ་བསྒྲགས་བསྐྱངས་པ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་འགྲིག་གི་མི་འདུག་ཟེར་ནས་ངས་དེ་མཐོང་སོང་། དྲ་ཐོག་ལ་འདུག་དྲ་ཐོག་ལ་འདུག་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་འགྲེལ་བཤད་བསྐྱོན་པ་དེ་ལ་ཤོག་ལྷེ་13འདུག་ངས་ཤོག་ལྷེ་13ཡོད་རྒྱུ་དེ་ཞིབ་ཚགས་པོ་བྱས་ནས་ཚར་གཉིས་སུ་ཀློག་པ་ཡིན། ཧང་སང་བ་གི་དཔེ་དེ་ཞིབ་ཚགས་པོ་འགྲེལ་བཤད་ཁ་གསལ་བོ། རྦད་དེ་ཁྲིམས་དང་སྒྲིག་གཞི་གི་དགོངས་དོན་དེ་དངོས་གནས་གསལ་གསལ་ཐིང་ཐིང་བྱས་ནས་བཀོད་བཞག་རྒྱུ་ཅིག་ཆགས་ཀྱི་འདུག་ཁོང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་འཐུས་ཚོགས་དུས་10པ་དེ་ཕར་ལོ་རྗེས་མ་གི་སྤྱི་ཟླ་3པ་བར་དུ་ཕར་འགྱངས་བྱས་བཞག་པ་ཡིན་ན། སྤྱི་ཟླ་3པ་གི་དེ་ལོ་རྗེས་མ་གི་སྤྱི་ཟླ་3པ་གི་གྲོས་ཚོགས་དེ་ཚོགས་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་གྲོས་ཚོགས་ཚོགས་དུས་10པ་དེ་རང་བཞིན་གྱིས་ཁོ་མེད་པ་ཆགས་སོང་བ་རེད། ཁོ་ཕར་འགྱངས་ཅིག་ཆགས་ཀྱི་མི་འདུག་དེ་བྱེད་དུས་ད་ལྟ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞི་ལ་བཞག་པ་ཡིན་ན། མི་སུ་གཅིག་ལ་ཚོགས་དུས་གཅིག་མེད་པ་བཟོ་ཡག་གི་དེ་གི་ཐོབ་ཐང་དེ་ད་བཅའ་ཁྲིམས་ཀྱི་ཁྲིམས་དང་སྒྲིག་གཞི་གི་ཐོག་ལ་རྩ་བ་ཉིད་ནས་མི་འདུག་འདི་གསུང་གི་ཡོད་རེད། ད་དེ་ལ་འགྲེལ་བཤད་ག་རེ་བཏང་བཞག་འདུག་ཟེར་ན། རྒྱ་གར་གྱི་ཧི་མ་ཅལ་ལ་སོགས་པ་རྒྱ་གར་གྱི་ནང་ལོགས་ཀྱི་ས་གནས་ཀྱི་གྲོས་ཚོགས་ལ་སོགས་པ་དེ་ཚོ་ཚོགས་འདུ་ཚོགས་དང་ཚོགས་བཞིན་པ་རེད། དེང་སང་གི་འཛམ་བུའི་གླིང་གི་ཐོག་ལ་ཁོ་ཐབས་ལམ་སྣ་ཚོགས་ལ་བརྟེན་བྱས་ནས་ཚོགས་འདུ་དེ་ཚོགས་དང་ཚོགས་བཞིན་པ་རེད། དེ་བྱས་དུས་རྩ་བ་ཉིད་ནས་ཚོགས་མ་ཐུབ་པ་གི་གནས་སྟངས་དེ་འདྲ་ཡོད་མ་རེད། དེ་བྱེད་དུས་དེ་འགྲིག་གི་མི་འདུག་ཟེར་ནས་ད་བཙན་བྱོལ་བོད་མི་ག་རེ་ཟེར་དགོས་ཀྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀའ་གནང་བ་དེ་དེ་འདྲ་རེད་ཤག་ད་སྤྱི་འཐུས་རྒྱུན་ལས་ཀྱི་ལུང་དྲངས་ཡ་དེ། ལུང་གལ་ཆེ་ཤོས་དྲངས་ཡ་དེ། གང་གི་ནང་ལ་དྲངས་བཞག་འདུག་ཟེར་ན། ཁྲིམས་དང་སྒྲིག་གཞི་གི་ནང་ནས་བཅའ་ཁྲིམས་ཀྱི་ནང་ནས་ལུང་ཁ་ཤས་ད་དྲངས་ཡོད་པ་རེད་དེ། གཙོ་ཆེ་ཤོས་ཁོང་ཚོས་གཏད་ས་དེ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་ཅིག་ཡོད་རེད། གཙོ་ཆེ་ཤོས་དེ་འདི་ལ་རྨང་གཞི་བཞག་འདུག་བ། འདི་ལ་བཞག་དུས་ཙམ་པ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་ཡ་དེ་གྲོས་ཚོགས་ཚོགས་དུས་ཙམ་པ་ལ་གྲོས་ཚོགས་ཀྱི་ར་བ་གི་ནང་ལོགས་ལ་ཁྱབ་དགོས་ཡ་ཅིག་དང་འདི་དབང་ཚད་ཡོད་པ་ཅིག་རེད་མ་གཏོགས་པ་འདི་ཕྱི་ལོགས་ལ་ཨ་ནི་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དེ་ཁོ་ཕར་སྤོ་ཚུར་སྤོ་བྱེད་ཆོག་ཡ་གི་དབང་ཚད་རྩ་བ་ཉིད་ནས་ཁྲིམས་དེའི་ཐོག་ལ་ཡོད་མ་རེད། སྒྲུབ་བྱེད་དེ་དགོས་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་ད་མི་མང་གིས་ཁྱེད་རང་གསུངས་པ་ནང་བཞིན་མི་མང་གིས་མགོ་ཚོས་ཀྱི་མི་འདུག་ཟེར་ཡ་དེ་བདེན་པ་བདེན་རྐྱང་རེད། སྤྱིར་བཏང་གི་ཤེས་ཡོན་ཅན་ཅིག་ཡིན་ན་དེ་མགོ་ཚོས་ཡ་ཁག་པོ་རེད། གང་ཡིན་ཟེར་ན་ཁོ་ཁྲིམས་ཀྱི་སྐད་ཆ་ཟེར་ཡ་དེ་ lawyers language། ང་ཚོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་པ་དེ། ཁྲིམས་ཞིབ་པ་གི་སྐད་ཡིག་ཟེར་ཡ་དེ་དེ་གོ་ཁག་པོ་ཞེ་དྲག་ཡོད་རེད། ད་ཁྲིམས་དང་སྒྲིག་གཞི་གི་གཅིག་གཅིག་གཅིག་གི་དོན་ཚན་གསུམ་པ་གི་ནང་གསེས་ལྔ་པ་གི་དགོངས་དོན་གཅིག་གཅིག་གཅིག་ད་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ་མི་མང་གི་ཁོ་དེ་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཁོ་སློབ་སྦྱོང་མེད་ཙང་ཨ་ནི་མགོ་ཚོས་ཡ་ཁག་པོ་རེད། མི་མང་ལ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་བརྒྱབ་ནས་གོ་ཐུབ། གོ་རུ་འཇུག་ཡག་གི་དེ་དཀའ་ངལ་ཆེ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ཡིན་ན། ངས་མཐོང་ཡ་དེ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཤོག་ལྷེ་13བཀོད་བཞག་པ་དེ་ཧང་སང་བ་གི་ཞིབ་ཚགས་པོ་དང་དེ་འདྲ་བྱུང་སོང་འདུག་བསམ་བསམ་འདྲ་བོ་ང་དེ་འདྲའི་ཚོར་བ་བྱུང་། ངས་དེ་མཐོང་བྱས་ནས་ང་སེམས་ལ་རྦད་དེ་ཞེ་པོ་དགའ་སྣང་སྐྱེས་སོང་། དངོས་གནས་ད་ལྟ་གི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གིས་ཁྲིམས་ལ་བདག་པོ་རྒྱག་གི་འདུག་ཨ། ཁྲིམས་དང་སྒྲིག་གཞི་ལ་རྦད་དེ་སྲུང་སྐྱོབ་དང་། རྦད་དེ་ཅིག་མིག་གདོང་པ་ལ་མ་བལྟས། ཕར་ཕྱོགས་ཀྱི་ཅིག་དཔུང་སྟོབས་དང་ཅིག་ཤུགས་ཆེན་པོ་ག་འདྲ་ཡོད་མེད་ལ་མ་བལྟས་པ་བྱས་ནས་ཁྲིམས་དང་སྒྲིག་གཞི་དེ་ལ་སྲུང་སྐྱོབ་ཡག་པོ་ཅིག་དང་བདག་པོ་ཡག་པོ་ཅིག་རྒྱག་གི་འདུག་ཨ་བསམ་ཡག་གི་ང་ལ་ཚོར་སྣང་དེ་འདྲ་བྱུང་སོང་། དེ་མ་གཏོགས་ད་འདི་འགྲིག་གི་རེད་འདི་འགྲིག་གི་མ་རེད་ཟེར་ཡ་འདི་གི་གནས་སྟངས་དེ་ངས་བཤད་ཤེས་གི་མེད། ཨ་འཇིགས་མེད་ལགས། ད་ད་ལྟ་ང་ཚོ་ད་ལོ་གཞོན་པ་ནང་ལ་གཞོན་སྐྱེས་མང་པོ་ཅིག་ནང་ལ་ད་ལྟ་ད་རང་བཙན་གྱི་ལྟ་གྲུབ་འཁྱེར་ནས་སླེབས་མཁན་མང་པོ་ཞིག་འདུག་སེམས་ཤུགས་ལྡན་ནས་འགྲོ། ཨ་ནི་ད་ད་ལྟ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ང་རང་ཚོ་དབུ་མའི་ལམ་གྱི་ལྟ་གྲུབ་ཅིག་འོག་ལ་འགྲོ་བསྡད་ཡོད་རེད། ཨ་ནི་ད་ད་ལྟ་ད་ལོ་གཞོན་པ་ནང་ད་ད་ཨེ་འདྲ་བྱས་ནས་ཡང་རང་བཙན་གྱི་ལྟ་གྲུབ་དེ་བས་ད་ང་རང་ཚོ་ཅིག་སླེབས་ཡོང་དུས། ཨ་ནི་འཇིགས་མེད་ལགས་བསམ་ཚུལ་ལ་གལ་སྲིད་ང་རང་ཚོ་གི་གྲོས་ཚོགས་དེ་ནང་ལ་རང་བཙན་གྱི་ལྟ་གྲུབ་དེ་ཚུར་སླེབས། དབུ་མའི་ལམ་དེ་ཚུར་སླེབས། གཉིས་ཆ་གི་མཉམ་དུ་འདུག་བཞིན་ལས་ཀ་བྱེད་ནས་འགྲོ་སོང་ན་ག་འདྲ་ཡོད་རེད་བསམ་གྱི་འདུག་རང་བཙན་ཡིན་ན་རང་བཙན་ཁོ་རང་ལྟ་གྲུབ་འཁྱེར་ནས་འགྲོ། དབུ་མའི་ལམ་དབུ་མའི་ལམ་ལྟ་གྲུབ་འཁྱེར་ནས་འགྲོ། ཡིན་ནའི་ལག་པ་གཡས་གཡོན་བྱས་ནས་མི་གཅིག་ལ་ལག་པ་གཡས་པ་དང་གཡོན་པ་ནང་བཞིན་བྱས་ནས་འདུག་བྱས་ནས་ང་ཚོ་མཉམ་རུབ་བྱས་ནས་འགྲོ་སོང་ན་ལས་ཀ་ཡག་ག་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་གི། ད་འདི་ཚོ་སྒང་ལ་ཡང་འཇིགས་མེད་ལགས་ཁྱེད་རང་བསམ་ཚུལ་ལ་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་ཡོང་ཡ་དང་ང་རང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་ང་རང་དམངས་གཙོ་གི་ད་ཐོབ་ཐང་ཡོད་ར། དམངས་གཙོ་གི་ལམ་ལུགས་དངོས་གནས་གཅིག་སྒང་ལ་འགྲོ་ན་ང་ཚོ་ག་འདྲས་བྱས་ནས་འགྲོ་དགོས་རེད་བསམ་གྱི་འདུག་འཇིགས་མེད་ལགས། ད་ཁྱེད་རང་གི་དྲི་བ་དེ་མི་མང་པོ་ཞིག་ལ་དྲི་བ་དེ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་སྔོན་མ་ནས་བཟུང་སྟེ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་ཡོངས་སུ་རྫོགས་པ་དེ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་གང་ཡང་མ་རེད། དཔེ་ཆ་བཞག་ན་ད་ང་ཚོའི་ཕྱག་རོགས་སྤྱི་འཐུས་ཀརྨ་ཆོས་འཕེལ་འདས་གྲོངས་ཕྱིན་པ་ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་མཐའ་གཅིག་ཏུ་མཐའ་གཅིག་ཏུ་ཁོ་རང་བཙན་གྱི་ལྟ་བ་འཁྱེར་ནས་རྦད་དེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་སྐབས་དེ་ལ་སྐབས་12པ་གི་སྐབས་ལོ་ལ་བོན་པོ་གི་སྤྱི་འཐུས་ཨེམ་ཆི་ཐོགས་མེད་ལགས། ང་ཚོའི་ཕྱག་རོགས་ཨེམ་ཆི་ཐོགས་མེད་ལགས་ཀྱིས་རྦད་དེ་ལག་པ་བརྐྱངས་ནས་མཐའ་གཅིག་ཏུ་རང་བཙན་ཡིན་ད་ཟེར་ནས་དེ་འདྲའི་གི་བཀའ་མོལ་གསུངས་ནས་འགྲོ་གི་ཡོད་རེད། ལྟ་བ་དང་ལངས་ཕྱོགས་དེ་འཁྱེར་ནས་འགྲོ་གི་ཡོད་རེད། དེ་ལ་རྙོག་དྲ་ཅི་ཡང་ཡོད་མ་རེད། འགྲོ་དང་འགྲོ་བཞིན་པ་རེད། དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཐོག་ལ་རང་བཙན་འཁྱེར་མཁན་གྱི་རང་བཙན་གྱི་ལྟ་བ་འཁྱེར་མཁན་གྱི་མི་གྲོས་ཚོགས་ནང་ལ་ཡོང་ཆོག་གི་མེད། གཞུང་གི་ལས་བྱེད་ནང་ལ་ཚུད་ཆོག་གི་མེད་ཟེར་ཡག་གི་ཚིག་གཅིག་མཐོང་ཡ་ཡོད་མ་རེད། ད་འདི་གི་ཁྱེད་རང་གི་གསུངས་བསྡད་ཡག་གི་ཅིག་མི་མང་གི་ལྟ་ཚུལ་མཐོང་ཚུལ་ཡོང་ཡག་གི་འདི་རྙོག་དྲ་དེ་ག་དུས་ནས་བྱུང་བ་རེད་ཟེར་ན། ཉེ་བའི་ལོ་བཅུ་གྲངས་ཅིག་གི་ནང་ལོགས་ལ་ཨ་ནི་ཅིག་རང་བཙན་གྱི་ལྟ་བ་འཁྱེར་མཁན་ཡིན་ཟེར་མཁན་དེ་འདྲའི་གི་མི་ཁག་ཅིག་གིས་ཁ་གྲག་དུས་ནས་བཟུང་སྟེ་སོ་སོ་གི་རྩོད་པ་རྒྱག་ཡ། ཁ་ཕར་འཁོར་ནས་རྩོད་པ་རྒྱག་ཡ་དང་འདི་ལས་འགུལ་བྱེད་ཡ་དེ་མ་བྱེད་པ་བྱས། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱས། རྒྱལ་བ་རིན་པོ་ཆེ་ལ་དམའ་འབེབས་བྱས། རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས། ད་ཅིག་ཧ་ལམ་མ་སོང་ན་བོད་དེ་ཕུང་འགྲོ་ཡ་དང་ང་ཚོ་གི་བདེན་མཐའ་གསལ་མ་ཐུབ་ཡ་གི་དཀའ་ངལ་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ཅིག་ལྟ་བ་ལངས་ཕྱོགས་འདི་འཁྱེར་བ་བྱས། རྒྱལ་བ་རིན་པོ་ཆེ་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་ང་ཚོ་འགྲིག་གི་མི་འདུག་ཟེར་ཡ་གི་ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་དམའ་འབེབས་སྐྱོན་བརྗོད་བྱེད་མཁན་ཁག་ཅིག་ཡོང་པ་འདི་ལ་བརྟེན་ནས་ཨ་ནི་མི་མང་སྣང་བ་མ་འགྲོ་རེད་ད། སྣང་བ་མ་འགྲོ་དུས་ཙམ་པ་ལ་དམངས་གཙོ་རེད་བ། མང་གཙོ་གི་ནང་ལོགས་ལ་མི་མང་སྣང་བ་མ་འགྲོ་ན་དེ་མི་མང་གི་ཐོབ་ཐང་རེད་ད། སུ་གཅིག་མི་མང་སྣང་བ་མ་འགྲོ་ན་མི་མང་ལ་ཐོབ་ཐང་ཡོད་རེད། སུ་གཅིག་མི་མང་གི་ནང་འགྲོ་ན་མི་མང་ལ་ཐོབ་ཐང་ཡོད་རེད། དེ་བྱེད་དུས་མི་མང་གི་ངོས་ལེན་བྱེད་མ་ཐུབ་རེད་ད། རྒྱལ་བ་རིན་པོ་ཆེ་འདས་པའི་ལོ་60་གི་ནང་ལོགས་ལ། འདི་འདྲའི་གི་ད་ཆ་སྙོམས་པོ། འདི་འདྲའི་གི་ཕྱོགས་རིས་མེད་པ། འདི་འདྲའི་གི་དྲང་བདེན་གི་ཨ་ནི་མི་མང་མི་རེ་ངོ་རེ་ལ་ཁེ་ཕན་ཡོད་མཁན་གི་འདི་འདྲའི་གི་ལམ་ལུགས་བཙུགས། སྒྲིག་འཛུགས་བཙུགས། འདི་འདྲའི་ཕྱག་ལེན་སྐྱོན་ཡོང་དུས་ཙམ་པ་ལ་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་རྒྱལ་སྲུང་བ་རེད་ཟེར་ལབ་སོང་ཨ། རང་བཙན་གི་ལྟ་བ་འཁྱེར་མཁན་དེ་ཚོ་གི་ཟླ་ཉིན་སྲིད་སྐྱོང་2016་སྐབས་ལ་ལབ་སོང་ཨ། འདི་འདྲ་ལབ་ན་སུ་ནང་འགྲོ་གི་རེད། དངོས་གནས་དྲང་གནས་བཙན་པོ་སྲོང་བཙན་སྒམ་པོ་ཚུན་ཆད་ལ་དངོས་གནས་དྲང་གནས་ཀྱི་བོད་མི་ས་ཡ་6་ཚུར་ཁྲིད་ཡོང་ཐུབ་མཁན། རྡོག་རྩ་གཅིག་སྒྲིལ་བཟོ་ཐུབ་མཁན་རྒྱལ་བ་སྐུ་ཕྲེང་14་པ་མ་གཏོགས་སུ་བྱུང་སོང་། འདི་འདྲའི་གཅིག་ལ་ཁྱོད་རྒྱལ་སྲུང་བ་རེད་ལབ་ན་སུ་ནང་འགྲོ་གི་རེད། འདི་གང་ཡིན་ཟེར་ན་འདི་ང་ཚོ་ནོར་མ་ཉན་པ་དེ་རང་བཙན་རྩོད་ཀྱི་ཡོད་ཙང་སྣང་བ་མ་འགྲོ་བ་དང་། རང་བཙན་དེ་བཙན་བྱོལ་བོད་མིའི་ཅིག་ལམ་ལུགས་ཀྱི་ནང་ལ་ཡོང་མ་ཆོག་པ་དེ་འདྲ་ལ་བརྟེན་ནས་བྱུང་སོང་པ་ཅིག་རྩ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོང་ཚོ་མི་ཁག་ཅིག་གིས་དམིགས་ཡུལ་ག་རེ་འཆང་གི་ཡོད་ན་ཧ་གོ་གི་མེད། ཅིག་རང་བཙན་ཁ་ལ་འཁྱེར་ནས་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་སྒེར་པ་གི་སྐུ་སྒེར་གྱི་མཛད་སྤྱོད་ཀྱི་ཐོག་ལ་ག་ཚད་ག་ཚད་བྱས་སོང་། ངོ་མ་མང་གཙོ་ཚགས་པར་ཐོག་ལ་ཁྱོད་ཚོ་རྣམ་པ་གི་ཐུགས་དྲན་གསལ་གནང་གི་ཡོད་ཀྱི་རེད། 94་ལོ་མང་གཙོ་ཚགས་པར་གྱི་ཐོག་ལ་ག་རེ་སླེབས་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཧོ་ལི་ཝུ་ཌི་གི་མཛེས་མ་དེ་ཚོ་ཌི་ནར་ལ་དགོང་དག་ཁ་ལག་ཟ་གི་སྐད་བཏང་ཁྲིད་ནས་མི་དེ་ཚོ་གི་བཟའ་ཚང་ཁ་བྲལ་བཏང་གི་ཡོད་རེད། འདི་ལབ་ཡོད་རེད་ད། དེ་བྲིས་ཡོད་རེད། ད་ལྟ་མང་གཙོ་ཚགས་པར་ཐོག་ལ་གཟིགས་ད། རྒྱལ་བ་རིན་པོ་ཆེ་གིས་ཉི་ཧོང་གི་ཨ་ས་ཧ་ར་ཟེར་མཁན་དེ་འདྲ་གི་གེ་སི་ཕོ་ཟན་ས་གི་འོག་ལ་གེ་སི་གི་དུག་རླངས་གཏོང་མཁན་གི་ཨ་ས་ཧ་ར་ཟེར་ཡ་དེ་ལ་ངན་འབྲེལ་བྱས་ནས་ཨ་ནི་རྦད་དེ་ཅིག་བཙན་བྱོལ་བོད་གཞུང་འདི་ཉེན་ཁ་ཅན་གི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་མང་གཙོ་ཚགས་པར་ཐོག་ལ་ཡོད་རེད་ད། རང་བཙན་རྩོད་མཁན་ཡིན་ཟེར་མཁན་སྐད་གྲགས་ཆེན་པོ་རྦད་དེ་རང་བཙན་རྩོད་མཁན་གྱི་མཚོན་རྟགས་ཡིན་ཟེར་མཁན་དེ་ཚོ་གི་སོ་སོ་གི་མིང་འཁོད་པའི་གི་རྩོམ་ཡིག་དེ་འདྲ་འདི་སླེབས་ཡོང་གི་ཡོད་རེད་ད། འདི་འདྲ་བྱས་ན་མི་མང་ནང་འགྲོ་མ་རེད་བ། ང་ལྟ་བ་ཡིན་ན་ནང་འགྲོ་མེད། ག་འདྲ་བྱས་ནས་ནང་འགྲོ་དགོས་རེད། རང་བཙན་རྩོད་ཟེར་ན་ག་རེ་ཟེར་གི་རེད། སོ་སོ་གི་ལུང་པ་དེ་གི་ཆབ་སྲིད་ཀྱི་ཐོབ་ཐང་། རིག་གནས་ཀྱི་ཐོབ་ཐང་། འཚོ་གནས་ཀྱི་ཐོབ་ཐང་། ས་གཞི་གི་བདག་དབང་གི་ཐོབ་ཐང་ལ་སོགས་པ་འདི་སོ་སོའི་ལག་པ་སླེབས་ཡག་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་པ་ཅིག་ལ་རང་བཙན་ཟེར་ན་རེད། དབུ་མ་ཟེར་ན་རེད། ཁོ་བོད་དོན་བོད་དོན་ཟེར་ན་དེ་འདི་ནང་ལ་ཚུད་ཀྱི་ཡོད་རེད་བ། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་ལ་ཨེ་འདྲ་བྱས་ནས་རྦད་དེ་ཟུར་ཟ་རླབས་ཆེན་པོ་དམའ་འབེབས་བཏང་པ་ཡིན་ན་སུ་ནང་འགྲོ་རེད། རྙོག་དྲ་དེ་ངས་བལྟས་ན་འདི་གི་ཐོག་ལ་ཡོང་གི་ཡོད་རེད་བསམ་གི་འདུག། ལགས་སེ། ཨ་ནི་ད་རིང་ག་ཅིག་འདི་ང་ཚོ་གི་ད་དྲི་བ་ཕལ་ཆེར་དེ་འདྲའི་འདྲ་ཅིག་རྫོགས་སོང་། ཨ་ནི་ཡང་རྣམ་པ་ཚོ་ལ་མགོ་མ་ཚོས་དང་ཡང་འདི་སྒང་ལ་ཡང་ཅིག་ཡང་མ་དྲི་བ་དེ་འདྲའི་ཅིག་ང་ཚོ་གི་ཀ་བར་བྱེད་མ་སོང་། ང་ཚོ་གི་དེ་དྲི་བ་དེ་བཀོད་མ་སོང་བསམ་ཡ་དེ་འདྲའི་ཅིག་ཡོད་ན་ཁོ་ཅིག་ང་ཚོ་ཀོ་མེན་བཞག་རོགས་གྱིས། ཡང་ང་ཚོ་དེ་རྗེས་ལ་ཡང་ང་ཚོ་ག་འདྲ་བྱས་ནས་ཅིག་ཐབས་ཤེས་བྱེད་དགོས་འདུག་ང་ཚོ་ལྟ་གི་ཡིན། ཨ་ནི་ད་རིང་གི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ག་འདྲས་ཅིག་རེད། དེའི་ནང་ལ་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ག་རེ་རེད། དམངས་གཙོ་ཀ་བ་གསུམ་ནང་ལོགས་ནས་ཨ་ནི་སྤྱི་འཐུས་དེ་ག་རེ་ཅིག་རེད། དེ་ཅིག་ང་ཚོ་གི་འགྲེལ་བཤད་རྒྱག་ཡ་གི་དམིགས་ཡུལ་གཙོ་བོ་ཡིན། ཨ་ནི་རྣམ་པ་ཚོ་ལ་དེ་གོ་ཚོད་ཡོད་ཀྱི་རེད་བསམ་གི་འདུག། ཨ་ནི་དེ་ལྟད་མོ་དེ་ཤེར་བྱེད་རོགས་གྱིས། མི་གཞན་པ་ལ་ཡིན་ནའི་ང་རང་ཚོ་གི་ཕན་ཐོགས་ཀྱི་རེད། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལ་ག་འདྲས་ཞིག་འདུག་དེ་ཧ་གོ་གི་རེད། ཨ་ནི་རྣམ་པ་ཚོ་ཨ་ནི་ད་དུང་ད་ང་ཚོ་ད་ལྟ་ནོར་ཐ་ཨ་མེ་རི་ཀ་གི་ད་ལོ་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ཨ་ནི་འོས་མི་གསར་པ་ལངས་མཁན་མི་15་ཙམ་ཁོང་ཚོ་ཚང་མ་ལ་ང་ཚོ་གི་ཁ་སང་ཨིན་ཊར་བིའུ་ལེན་ཚར་ཡིན། ཚང་མ་ལ་ཨ་ནི་ཁོང་ཚོ་གི་ད་ང་ཚོ་གི་གང་མགྱོགས་མགྱོགས་ཅིག་ང་ཚོ་གི་བསྟན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ཡང་འདི་ཚོ་ཨབ་ཌེཊ་བྱས་ནས་སུ་བསྡད་དགོས་བསམ་གྱི་ཡོད་ན་ངས་ད་ལྟ་ཆེ་ནལ་གྱི་བར་ལ་དྲིལ་བུ་ཞིག་དང་དེ་དྲིལ་བུ་དེ་མནན་ན་ཨ་ནི་མཇུག་མ་ནས་ཡང་ང་ཚོ་ལྟད་མོ་ག་རེ་བླུག་གི་ཡོད་ན་རྣམ་པ་ཚོ་རྩ་ལ་འཚོལ་དགོས་མེད་པ་ཅིག་ཁ་ཐུག་སླེབས་ཡོང་གི་རེད། ཨ་ནི་དེ་དང་མཉམ་དུ་ང་ཚོ་གི་ལྟད་མོ་བཟོ་རྒྱུ་དེ་ཕན་ཐོགས་ཀྱི་འདུག་བསམ་གྱི་འདུག་ན་ཨ་ནི་སྐུ་མཁྱེན་ལའིཀ་བ་ཊན་དེ་ཅིག་མནན་ཐུབ་ན་ཡང་ང་ཚོ་གི་ཆེ་ནལ་དེ་ཡིན་ན་ཡར་རྒྱས་འགྲོ་ཡ་དང་ང་ཚོ་ལ་ཡིན་ན་སེམས་ཤུགས་འཕར་ཡ་ལ་ཁྱད་པར་100%་འགྲོ་ས་རེད། རྣམ་པ་ཚོ་སྐུ་མཁྱེན་བྱུང་སོང་ན་ནི་ལའིཀ་བ་ཊན་སབ་སི་ཀ་རའིབ་བྱས་མེད་ན་ནི་སབ་སི་ཀ་རའིབ་གནང་རོགས་གྱིས། ང་ཚོ་100%་ཡང་ལྟད་མོ་འདི་དང་མ་འདྲ་བ་ལྟད་མོ་མང་པོ་ད་ལྟ་སླེབས་ཡོད། ཨ་ནི་འདི་འདྲ་ཅིག་ཡིན། ཨ་ནི་ད་རིང་ང་ཚོ་དེ་ལ་སྐུ་ངོ་འཇིགས་མེད་ལགས་དང་སྐུ་ངོ་དོན་གྲུབ་ལགས་ཁོང་རང་གཉིས་ཀྱིས་ང་ཚོ་ལ་དངོས་གནས་ད་སྙིང་ཉེ་བོ་སྐད་ཆ་བཤད། དངོས་གནས་སོ་སོ་གི་སེམས་པ་གཙང་མ་བྱས་ནས་ག་རེ་ཡོད་པ་དེ་དྲང་པོ་དྲང་བཞག་ཅིག་ང་ཚོ་ལ་དེ་འདྲ་བྱས་ནས་བཤད་པ་དེ་མི་མང་ཚོ་ལ་སློབ་སྦྱོང་སྤྲད་པ་དེ་ལ་ཨ་ནི་ཁོང་རྣམ་པ་གཉིས་ལ་ང་ཚོ་གི་ཨ་ནི་Wild Tibet Pictures གི་ངོས་ནས་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དངོས་གནས་ང་ཚོ་ག་ལབ་དགོས་རེད། ཅིག་སྤུན་ཀྱག་ཅིག་ནང་བཞིན་ཅིག་སྐད་ཆ་དྲི་ཡ་ལ་ལས་སླ་བོ་འདྲ་བོ་ཅིག་སོ་སོ་དངོས་གནས་སེམས་པ་ག་རེ་བསམ་གྱི་ཡོད་ན་དྲིས་ཆོག་ཆོག་ཅིག་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་སྒང་ལ་ཨ་ནི་ང་ཚོ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་འདྲ་བོ་ཆ་བཞག་ན་སློབ་སྦྱོང་མང་པོ་རག་སོང་། རྣམ་པ་ཚོ་ལ་ཡིན་ནའི་སློབ་སྦྱོང་ཏོག་ཙམ་རག་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཚང་མ་ལོ་ཐུགས་རྗེ་ཆེ། ཚེ་རིང་། ཡང་རྗེས་ལ་ཐུག་ཡོང་། ཐུགས་རྗེ་གནང་། ཚེ་རིང་།